འོ་ན་ཏིང་ཙམ་ཅིག་འོ་ད་འོ་དེ་གསུང་གི་ཡོད་རེད། ཉི་མ་མེ་ལོང་ཆུ་དང་ནམ་མཁའ་ལ་ས། དེ་འདྲའི་སྒང་དེ་དུས་ན་སོ་སོའི་གྲིབ་ནག་དེ་ལ་ཡ་གྲིབ་གཟུགས་ཅིག་ཆགས་ཀྱི་ཡོད་རེད་བ། ཁོ་ན་ལ་ཡ་གྲིབ་གཟུགས་ཆགས་ཀྱི་ཡོད་དུས་ཙང་གྲིབ་གཟུགས་དེའི་ནང་ལ་ཡ། དེ་ནས་གཟུགས་བརྙན་མགོ་བཅས་ཡན་ལག་མེད་ན་ཅི། ཁ་ཤས་མགོ་གཟུགས་པོ་གསལ་མགོ་མ་གསལ་བའི་བཟོ་འདྲ། ཁ་ཤས་ཡང་གཟུགས་པོ་ཞེ་དྲག་གསལ་ཡན་ལག་མ་གསལ་བའི་བཟོ་འདྲ་བྱས་བསྡད་པའི་བཟོ་འདྲ། འོ་དེ་སྡུག་གི་ཡིན་གསུངས་ནས་གསུངས། ཁྱེད་སོང་ང་ད་ལུས་རྟེན་འབྲེལ་གྱི་དེ་རེད་བ། གཟུགས་བརྙན་མགོ་བཅས་ཡན་ལག་མེད་ན་ཅི་ཟེར་འོ་ད་དེ་རེད། ད་གཉིས་པ་དེ། ཉེ་བའི་ལྟས་རེད། དེ་ནས་ཉེ་བའི་ལྟས་ལ་རྣམ་གཉིས་ཏེ་ཟེར་རེད། དེ་ནས་ཉེ་བའི་ལྟས་ལ་རྣམ་གཉིས་ཏེ། ཉེ་བ་དང་ནི་ཤིན་ཏུ་ཉེ་བའོ་ཟེར། ད་དེའི་ནང་ལ་ཡང་ཉེ་བའི་ལྟས་ལ་རྣམ་པ་གཉིས་ཡོད་པའི་ཉེ་བ་དག་གི་འཆི་ལྟས་དང་ཤིན་ཏུ་ཉེ་བའི་འཆི་ལྟས་དེ་གཉིས་ཡོད། ད་ཉེ་བའི་ལྟས་ལ་དུག་མཚོན་མ་བབས་པ། དུག་མ་བབས་པ། མཚོན་མ་བབས་པ། ལྦུ་བ་ཁུ་ནས་ཁྲག་འཛག་སྨན་ཕྲན་བྱེད་ཟེར་རེད། དུག་བབས་པ་དང་མཚོན་བབས་པའི་གནས་ཚུལ་དེ་ཡང་གློ་བུར་ཐོལ་རྒྱག་ཡང་བུ་གའི་སྒོ་ནས་བུ་ག་བསྣམས་ནས་ཟེར་གྱི་རེད། བུ་ག་བསྣམས་ནས་ཁྲག་འཛག་པ་ཟེར་གྱི་རེད། ཁྲག་ཤོར་བ་རེད་པ། བུ་ག་བསྣམས་ནས་ཁྲག་ཤོར་བ། ཁྲག་འཛག་སྨན་ཕྲན་བྱེད་ད། རེད་པ། སྐད་ཆ་བཤད་མ་ཐག་ཏུ་བརྗེད་ཕྱིན། ད་དབང་པོ་གི་ག་རེ་ཟེར་ན་ང་རང་ཚོ་དབང་པོ་གི་ད། དབང་པོ་ཁ་དབང་པོའི་རྣམ་ཤེས་ཀྱི་ད་དེ་ནུས་པ་རེད་དེ་རྦད་དེ་ཉམས་འགྲོ་གི་ཡོད་རེད་པ། བྱས་ཙང་འོ་ད་དེ་རེད། སྨན་ཕྲན་བྱེད་ཟེར་སྐད་ཆ་བཤད་གི་བཤད་གི་ནས་སོ་སོའི་བརྗེད་བྱས་ནས་དྲན་ཤེས་རེད་དེ་རྦད་དེ་ཉམས་ཕྱིན་བྱས་འོ་ད་དེ་འདྲ་བྱེད་ཀྱི་ཡོད་རེད་གསུངས་ཏེ། འབྱེད་ནུབ་རླིག་པ་འཚེང་ངམ་སྒོང་རྡོག་དང་ད་དེ་ག་རེ་ཟེར་ན་ང་རང་ཚོ་དེ་ལ་ཡང་འགྱུར་ལྡོག་བྱུང་གི་ས་དེ་རེད་པ། ཁོ་གཉིས་མགོ་འདོགས་པ་ས་དེ་འོ་ད་སྨན་ཕྲན་བྱེད། འབྱེད་ནུབ་རླིག་པ་འཚེང་ངམ་སྒོང་རྡོག་དང་། འདུས་པ་མཁྲིས་པ་སྔོ་སྨན་སྒྲ་བརྗོད་དང་། འདུས་པ་དང་མཁྲིས་པ་དང་གློ་ལུ་བ་དང་འདུས་པ་སྟོན་པ་དང་ཧབ་སྦྲིད་རྒྱག་པའི་སྐོར་ལ་ཡང་སྔར་ཁྱོན་ནས་མ་བྱུང་བའི་སྒྲ་བྱུང་བ། སྐད་ཁྱད་པར་དེ་འདྲ་རེད་པ། ད་སྣ་ཐུག་ཕྱིས་པའི་བཟོ་འདྲ་འདྲ། ང་རང་ཚོ་གློ་རྒྱབ་པའི་བཟོ་འདྲ་འདྲ། གློ་རྒྱབ་ད་དེ་ནི་རེད་པ། ད་དེ་སྐད་ཁྱད་པར་དེ་འདྲ་རེད་པ། སྐད་ཁྱད་མཚར་པོ་དེ་འདྲ་ཐོན་པ་ཟེར་བ་དང་སྒྲ་ཁྱད་མཚར་པོ་དེ་ཐོན་པ། སྔོ་སྨན་སྒྲ་བརྗོད་པ་ཟེར། འདུས་པ་དྲི་མ་མར་མེ་ཤི་བའི་དྲི་མ་མི་ཚོར་བ། ད་སོ་སོ་དང་ནི་མར་མེ་ཡོད་རེད་པ། ད་མར་མེ་ཤི་ཚར་བའི་རྗེས་ལ་ཡང་དྲི་མ་ཁ་རྒྱུ་ཡོད་རེད་པ། འོ་དེ་མ་ཚོར་བ་སོ་སོ། ད་འདི་ཚོ་ལ་དེ་གསུང་གི་ཡོད་རེད། གཙོ་བོ་དེ་དབང་པོའི་ཚོར་བ་ཤེས་ཀྱི་ཚོར་ཤེས་དབང་པོ་ཅིག་ཡོད་རེད་པ། ཚོར་བའི་དབང་པོ་ཅིག་ཡོད་རེད་པ། ད་ཚོར་ཤེས་ཀྱི་དབང་པོ་ཅིག་ཡོད་རེད་པ། ད་དེའི་ཤེད་ཤུགས་རེད་དེ་རེད་པ། ནུས་ཤུགས་རེད་དེ་ཉམས་འགྲོ་གི་ཡོད་རེད་པ། ནུས་ཤུགས་ཉམས་འགྲོ་གི་ཡོད་རེད་པ། རེད་པ། བྱས་ཙང་འོ་ད་དེ་རེད། ང་རང་ཚོ་རེད་པ། དབང་པོའི་ཤུགས་ཉམས་འགྲོ་དུས་ཙམ་ན་ཨམ་ཅོག་གིས་གསལ་པོ་ཞེ་དྲག་མ་གོ་མཁན་བཟོ་འདྲ། མིག་གིས་གསལ་པོ་ཞེ་དྲག་མ་མཐོང་མཁན་བཟོ་འདྲ། ད་ཁོ་ག་ལེ་ག་ལེ་བྱས་ནས་རྒས་པའི་རྟགས་རེད་པ། རེད་པ། རྒས་པའི། ད་ཡིན་ན་གློ་བུར་ཐོལ་རྒྱག་རེད་པ། ད་ཁོ་རའི་ཟུངས་ར་དེ་རྦད་དེ་ཤོར་འགྲོ་དུས་ཙམ་ན་ཨ་ནི་འོ་དབང་པོ་དེ་ཚོ་གི་ཤུགས་ར་དེ་ཉམས་འགྲོ་གི་ཡོད་རེད་པ། བྱས་ཙང་དཔེར་ན་མར་མེ་ཤི་བའི་དྲི་མ་མི་ཚོར་བ་ཟེར། ད་དྲི་མ་དེ། མཆོད་མེ་ཤི་ཚར་བའི་རྗེས། མཆོད་མེ་ཤི་ཚར་བའི་རྗེས་དེ་གཞུག་གི་དྲི་མ་ཅིག་དགོས་རེད་པ། གདུང་ཚིག་གདུང་ཚིག་པའི་ཚིག་རོའི་དྲི་མ་ཅིག་འོ་དེ་ཚོ་མ་དགོས་ར་ཟེར་གོ་དེ། ད་ཡིན་ནའི་འདི་ག་རེ་ཟེར་ན་གཙོ་བོ་དེ་འོ་ད་དབང་པོའི་གི་ཚོར་བའི་གི་ད་ལྟ་ཆ་ཤས་ཕྲ་མོ་དེ་ཚོ་ཉམས་འགྲོ་གི་ཡོད་རེད་པ། བྱས་ཙང་འོ་དེ་མ་དགོས་པ་གསུངས་ཡོད། ད་ཚོར་བའི་གི་ཚོར་བ་དེ་ད་ཚོར་བ་རྣོ་པོ་མེད་པ་ཆགས། ཚོར་བ་རྣོ་པོ་མེད་པ་བྱས་ཚོར་བ་གི་ད་ལྟ་དེ་ཉམས་འགྲོ་གི་ཡོད་རེད་པ། རེད་པ། བྱས་ཙང་ཚོར་བ་དེ་གི་ཚང་མ་འཐིབས་ཡོང་གི་ཡོད་རེད་པ། འོ་དེ་གསུང་གི་ཡོད་རེད། མ་གཏོགས་མར་མེ་ཤི་བ་ཡིན་གཅིག་མིན་གཅིག་མར་མེ་དགོས་མ་རེད། ཁྱེད་རང་འོ་ད་དེ་རེད། ང་རང་ཚོ་ཚང་མ་དྲན་དགོས། དཔེར་ན་དེང་སང་ཡན་ལག་བསད་པ་ཡིན་ན་ཡན་ལག་པར་བཞག་པ་ཡིན་ན་ཡན་ལག་ཤི་བའི་གཞུག་ལ་དྲི་མ་ཅིག་ཁ་ཡ་ཡོད་རེད་པ། རེད་པས། སྤྲོད་ར་བྱེད་ཅིང་འོ་ད་དེ་རེད། ད་དྲི་མ་ཆུང་ཆུང་དུ་གསུང་གི་ཡོད། ད་དྲི་མ་ཆུང་ཆུང་དུ་གང་ག་བ། སྐྲ་ཕྱིས་ཚོར་མེད་སྤྱི་བོར་སྣུམ་བྱས་ན་ཟེར་ཏེ། སྐྲ་ཕྱིས་ཚོར་བ་མེད། ད་ང་རང་ཚོ་སྐྲ་ཕྱིས། ང་རང་ཚོ་སྐྲ་འདུག་བྱས་པ་ཡིན་ན་སྐྲ་འདུག་མ་བྱས་པ་ཡིན་ན་ད་ལྟ་འདུག་བྱས་ན་མགོ་ལ་ག་རེ་ཡོད་མེད་ཧ་གོ་གི་ཡོད་རེད་པ། སྐྲ་འདུག་ཕྱིས་པ་ཡིན་ན་སོ་སོ་གི་ཨ་ནི་ཕྱིས་པའི་ཚོར་བ་དེ་མེད་པ་ཟེར། ད་དབང་པོའི་རྣམ་ཤེས་དེ་བརྟག་དཔྱད་བྱེད་ཀྱི་རེད། ད་དབང་པོ་སོ་སོའི་རྣམ་ཤེས། རེག་པའི་དབང་པོའི་རྣམ་ཤེས་ཅིག་ཡོད་རེད་པ། སྣའི་དབང་པོའི་རྣམ་ཤེས་དེ་བརྟག་དཔྱད་བྱས་བྱས་དྲི་མི་ཚོར་བ་དང་། རེག་པའི་དབང་པོའི་རྣམ་ཤེས་དེ་བརྟག་དཔྱད་བྱེད་དུས་ཙང་སྐྲ་ཕྱིས་པ་ཡིན་ན་ཚོར་བ་མེད་པ་ཟེར། ཁྱེད་ཚོ་འོ་ད་དེ་བྱས། ད་འདི་བར་དུ་སྐྲ་ཅིག་བྲེགས་བསྡད་ཡོད་རེད་པ། རེད་པས། ད་ཡང་འདི་བ་ཅིག་ལམ་སང་ཤ་ལ་ཐད་ཀར་ཐུག་ཡོང་དགོས་རེད། འདི་བ་བར་དུ་སྐྲ་ཅིག་ཡོད་རེད་པ། བྱས་ཙང་དབང་པོའི་ཚོར་བའི་གི་ད་ལྟ་ག་རེ་ཟེར་ན། ད་ལྟ་ག་རེ་ཟེར་ན་འོ་ད་དེ་མེད་པ་ཆགས་རེད་པ། འོ་ད་དེ་གསུངས་ཡོད། ད་དེ་གསུངས་ཡོད་རེད། ད་ལྟ་འོ་ད་དེ་བྱས་རེད། རེད་པ། དེ་མར་མེ་ཤི་བའི་དྲི་མ་མི་ཚོར་སྐྲ་ཕྱིས་ཚོར་མེད་སྤྱི་བོར་སྣུམ་བྱས། ཨ་ནི་སྤྱི་བོ་ལ་ཡ་དུས་རྒྱུན་དུ་ནས་ཨ་ནི་ག་དུས་ཡིན་ནའི་སྣུམ་ཅིག་འདོན། སྣུམ་ཞག་རྩི་ར་ཅིག་ཡར་འདོན་བསྡད་ཅིག་འོ་དེ་གསུངས་ཡོད་རེད། སྤྱི་བོར་སྣུམ་བྱས་ན། ད་ང་རང་ཚོ་མཐར་འཇིག་པའི་སྐོར། མཐར་འཆི་བའི་སྐོར་ལ་ཡང་རྣམ་པར་ཤེས་པ་དེ། རེད་པ། རྣམ་པར་ཤེས་པ་དེ་ང་རང་ཚོ་སྤྱི་བོ་ནས་ཡར་འདོན་འགྲོ་གི་ཡོད་ཟེར་གྱི་ཡོད་རེད་པ། ཡར་འདོན་འགྲོ་གི་ཡོད་ཟེར་གྱི་རེད་པ། ལུས་དང་ཁོ་ཁ་བྲལ་ཡོང་གི་འདུག་བྱས་ཙང་འོ་ད་འདི་ག་རེ་ཟེར་ག་དུས་ཡིན་ནའི་སྣུམ་ཙི་ཙི་བྱས་བསྡད་བྱས་བྱས་གཅིག་ཡར་ལུས་ཡོང་གི་ཡོད་པའི་བཟོ་འདྲ། འོ་དེ་འདྲ་དེ་རེད་ཟེར། ད་འདུག་འདུག་འདུག་ཟེར་བྱས་ཞིབ་འཇུག་བྱས་པ་ད། ཞིབ་འཇུག་བྱས་རྒྱུ་མཚན་དེ་འདྲ་རེད། ཁྱེད་ཚོ་ཨ། སྤྱི་བོར་སྣུམ་བྱས་ན། སྐྲ་སྨིན་གསར་དུ་མཚམས་སྦྱར་རྩུབ་གྱུར་ན་ཟེར། སྐྲ་དང་སྨིན་མ་དང་། དེ་འདྲའི་སྐྲ་དང་སྨིན་མའི་ས་ལ་ཡང་ཨ་ནི་གསར་དུ་མཚམས་སྦྱར་བ། དེ་ནི་དེ་ཉིད་མཚམས་མེད་པ་དེ་འདྲ་ཡང་གསར་དུ་མཚམས་དབྱེ་མཚམས་དེ་འདྲ་བཅད་མྱོང་འདུག་མཚམས་དེ་འདྲ་བཅད། ཡང་མིན་ན་རྩུབ་ཀྱིས་བཀོག་རེད་པ། རྩུབ་ཀྱིས་རྩུབ་ཀྱིས་བཅད། སྐྲ་དེ་འདྲ་གོག་གོག་ཆགས་ཡོང་རེད། དེ་མ་ཟད་པའི་དཔྲལ་བ་དང་མཆུ་སོ་རེད་པ། དཔྲལ་ཀོག་དང་མཆུ་སོ། མཆུ་ཀ་ཡོད་དང་མཆུ་ཀ་རེད་པ། གཅིན་པ་བཏང་ས། ཨོ་མཆུ་སོ་གི་མཆུ་སོའི་ཁ་ལ་ཡང་ཟླ་བ་ཚེས་པ་ནང་བཞིན་གྱི་རྩ་རིས་དེ་འདྲ་ཤར་ཡོང་བ་སོགས། རྩ་རིས་ཟླ་བ་ཚེས་པ་ནང་བཞིན། ཟླ་བ་ཚེས་པ་ནང་བཞིན་གྱི་རྩ་ཡི་རི་མོ་དེ་འདྲ་དཔྲལ་ཀོག་དང་དེ་འདྲ་ཐོན་ཡོང་བ་སོགས། དེ་འདྲ་དཔྲལ་བ་སོགས་ད་ལྟ་རྩ་རིས་ན་རྩ་རིས་ཀྱི་སྣང་བ་དང་རྩ་རིས་ཐོན་ཡོང་བ་ཟེར། དབང་པོ་ཡུལ་ལྔ་ཐ་མལ་རྒྱུ་མེད་པར། རྣམ་པར་གྱུར་ཏེ་ཡོད་མིན་གོ་ལྡོག་ན་ཟེར། ད་འོ་འདུག་སོང་། ད་དོན་དག་དང་ད་ལྟ་སྡོམ་ཚིག་འདི་འདྲ་ཡོང་གི་ཡོད་རེད། དབང་པོ་ཡུལ་ལྔ་ཐ་མལ་རྒྱུ་མེད་པར་ཟེར། དབང་པོ་ཡུལ་ལྔ་ཐ་མལ་རྒྱུ་མེད་པར་རེད། དབང་པོ་ཡུལ་ལྔ་ཐ་མལ་རྒྱུ་མེད་པར་ད། དབང་པོ་ལྔ་ལ་ཡ། དབང་པོ་ལྔ་དེ་ང་རང་ཚོ་མིག་ད་ལྟ་ལོང་ཡོད་མ་རེད་པ། ཨ་མཆོག་ད་ལྟ་འོན་ཡོད་མ་རེད་པ། རེད། ལྕེ་ལེ་གཅིག་ཆག་ཡོད་མ་རེད་པ། རེད། དེ་ཐ་མལ་པའི་རྒྱུ་དངོས་རྒྱུན་རེད་པ། ད་ལྟ་དེ་དངོས་གནས་བྱས་ན་དངོས་རྒྱུན་རེད་བསྡད་ཡོད་རེད་པ། ཡུལ་ལྔ་པོ་དེ་གཟུགས་སྒྲ་དྲི་རོ་རེག་བྱ་དེ། གཟུགས་ཀྱི་ངོས་ནས་བཤད་ན་ཁོ་རང་དེ་ག་ཚོད་ནག་པོ་ཡིན་ན་ནག་པོ་རང་རེད། སྔོན་པོ་ཡིན་ན་སྔོན་པོ་རང་རེད། དེ་གི་འགྱུར་བ་ག་གེ་ཡོད་མ་རེད་པ། ཁོ་རང་རེད། སྔོན་པོ་རེད། བྱས་ཙང་རོའི་ངོས་ནས་བཤད་པའི་ནས་ད་ག་རེད། བྱས་ཙང་དབང་པོ་ཡུལ་ལྔ་ཐ་མལ་རྒྱུ། དབང་པོ་དེ་ཡུལ་ལྔ་པོ་དེ་ཁོ་ག་རེ་ཡིན་པ་དེ་ག་རེ་རང་ཡིན་པ་བྱས། རེད་པས། ད་ག་རེ་ཟེར་ན་ཡུལ་ལྔ་དེ་ད་ག་རང་ཡིན་པ་བྱས། རེད་དེ། རྣམ་པར་གྱུར་བྱས་བྱས་ཡོད་མིན་གོ་ལྡོག་ན་གསུངས་ཡོད་རེད། བྱས་ཙང་རྣམ་པར་གྱུར་ཏེ་ཡོད་མིན་གོ་ལྡོག་ན་ཟེར། ཡོད་མིན། ད་དངོས་གནས་དྲང་གནས་བྱས་ན། ད་རྣམ་པར་གྱུར་ཏེ་ཡོད་མིན་གོ། ཡོད་པ་དེ་མི་འདུག་ཟེར་ལབ། རེད་པས། ཡོད་པ་དེ་མི་འདུག་ཟེར་ལབ། མེད་པ་དེ་འདུག་ཟེར་ལབ་པ་ཨ་ཟེར། འོ་འདི་གསུངས་ཡོད་རེད། ཡོད་མིན་གོ་ལྡོག་ཟེར། བྱས་ཙང་དཔེ་ཆ་བཞག་ང་རང་ཚོ་གནས་ཚུལ་དེ་འདྲ་ཞེ་དྲག་ཡོང་གི་ཡོད་རེད་པ། མི་ད་དེ་ཐུག་དུས་ཙམ་ན་དཔེ་ཆ་བཞག་ན་གཅིག་ཟེར་གྱི་ཟེར་མཁན་དེ་འདྲ། རེད་པས། དཔེར་ན་ནད་པ་ཁ་ཤས་ཕྱི་ཁ་བྱེད་པོ་བྱེད་དུས་ཙམ་ན་ག་རེ་ག་རེ་གཅིག་འདུག་གས་ཁ་ཐང་འདུག་ཤོར་ཆ་བཞག་ན་ག་རེ་ཀུང་ཀུ་ར་ཅི་ལས་ག་རེ་དུ་བ་གཅིག་ཏོང་ཏོང་སྐད་རྒྱག་གི་ཟེར་མཁན་འདྲ་བ། རེད་པ། ག་རེ་དུ་བ་ཆུ་ར་གཅིག་སྐད་ཤིག་ག་རེ་ཁྱོད་རས་གོ་གི་འདུག་གས་ཟེར་མཁན་བཟོ་འདྲ་དེ་འདྲ་སྐད་ཆ་དཔེ་ཆ་བཞག་རེད་པ། ག་རང་བྱས་ཡོད་མ་རེད་པ། རེད་དེ་དཔེར་ན་ཁ་ཤས་ཆུའི་སྐད་གོ་མཁན་བཟོ་འདྲ། ཁ་ཤས་ཏོང་ཏོང་སྐད་གོ་མཁན་བཟོ་འདྲ་ཨེ་འདྲ་ཡོང་གི་ཡོད་རེད་པ། རེད་པ། ད་ད་ནས་མིག་གི་ཡུལ་ཆ་བཞག་ན་ཨ་ནི་ཁོ་རང་དེ་འདི་དངོས་གནས་བྱས་ན་དཀར་པོ་རེད་དེ། དཀར་པོ་རེད། ག་རེ་ད་དེ་འདི་སེར་རྐྱང་ཆ་བཞག་རེད་པས། དེ་རིང་འདི་མདངས་རྐྱང་ཆ་བཞག་རེད་པས། བྱས་ཙང་འོ་ད་དེ་འདྲ་རེད། དེ་ད་ད་དེ་གོ་ལྡོག་པ་ལ། ད་ནང་བཞིན་པའི་ཆ་བཞག་པའི་ང་རང་ཚོ་སུ་གཅིག་ཡོད་མ་འདུག་བ། སུ་གཅིག་མ་དེ། ཨོ་དེ་མི་དེ་སུ་རེད། དེ་གཅིག་སླེབས་འདུག་དེ་སུ་རེད་ཟེར་མཁན་ཚོ་ལ་དེ་འདྲ། རེད་པ། ཨ་ནི་མི་སྣ་གཅིག་ཟེར་གི་ག་ག་གཅིག་སྐད་ཆ་གོ་ལོ་མང་པོ་ཅིག་བཤད་མཁན་ཞིག་པ་གཅིག་ཉན་དང་གཅིག་འདྲ་ཟེར་གི་ཟེར་མཁན་ཚོ་རེད། ཡང་ཁ་ཤས་ཟེར་ན། ཁ་ཤས་ཟེར་དུས་ད་ཨ་ནི་ང་ཤོག་དང་ང་ཤོག་ཟེར་ཏེ་སྐད་བཏང་གི་སྐད་བཏང་གི་འདུག་ད་ང་ཕྱིན་མི་འདུག་ཡོང་གི་མ་རེད་ཟེར་མཁན་ཚོ་རེད་པས། བྱས་ཙང་གནས་ཚུལ་འོ་དེ་འདྲས་ཡོད་རེད་གསུངས་པ་རེད། རྣམ་པར་གྱུར་ཏེ་ཡོད་མིན་གོ་ལྡོག་ན་ཟེར། ཁྱེད་ཚོ་བ། མེད་པར་འདུག་ཟེར། མེད་པར་འདུག་ཡོད་པར་འདུག་ཟེར། ཁྱེད་ཚོ་བ། འོ་ད་དེ་གཅིག་རེད། ད་གང་དེ་གི་ཚང་མ་དབང་པོའི་ཚོར་བའི་རྣམ་ཤེས་དེ་གི་བརྟག་དཔྱད་བྱེད་ཀྱི་ཡོད་རེད། ཁྱེད་ཚོ་བ་ད། དབང་པོའི་ཚོར་བའི་རྣམ་ཤེས་དེ་གི་བརྟག་དཔྱད་བྱེད་ཡ་བརྟག་དཔྱད་བྱས་བྱས། ཨེ་འདིའི་ལན་ཆ་དེར་བལྟས་བྱས་བྱས། བརྟག་དཔྱད་བྱས་པའི་ཚུར་སྣང་གི་ལན་ཆ་དེར་བལྟས་བྱས་བྱས། ཨེ་ནི་འོ་འདི་རྒྱུན་ལྡན་མིན་པ་དེ་ཆགས་ཚར་བ། འོ་དེར་བལྟས་བྱས་ཨེ་ནི་འོ་འཆི་བར་གྱུར་པའི་ལྟས་སུ་བསྟན། ཁྱེད་ཚོ་བ་ད། འདི་ང་རང་ཚོ་རིགས་པ་དེ་ང་ཚོས་མཁྱེན་དགོས་ད་དེ་རེད། རིགས་པ་ད་ག་རང་རེད། རྣམ་པར་གྱུར་ཏེ་ཡོད་མིན་གོ་ལྡོག་ན། ཨོ་ཅེ། ད་ལག་ལ་མི་རག་བལྟས་པའི་མི་ཚོ་ད་ང་རང་ཚོ་ལག་པ་གཉིས་འདུག་ལག་པ་དེ་འདུག་བཞག་བྱས་བྱས་ཨེ་འདི་གཅིག་དེ་འདུག་ལྟ་དུས་ཙམ་ནས་རེད་པ། ད་ཡིན་མིན་ཡང་ཅིག་འདུག་ལྟ་དུས་ཙམ་ནས་ཕག་པོ་དེ་ཞེ་དྲག་ཡོད་རེད་འདི། རེད་པ། ཕག་པོ་དེ་ཞེ་དྲག་ག་འདྲ་ཆད་ཡོད་མ་རེད་པ། ག་འདྲ་ཅིག་མཐོང་གི་ཡོད་ད་ཕག་པོ་ཅིག་མཐོང་གི་ཡོད་རེད་པ། དེ་ནས་ཕག་པོ་ཆད་ཆོད་ཆོད་ཅིག་རེད། བྱས་ཙང་འོ་དེ་མ་མཐོང་པ་གསུངས་ཡོད་རེད། ཁྱེད་ཚོ་ལག་ལ་མི་རག་བལྟས་པའི་ག་ས་རེད། ད་ལྟ་འདིའི་ནང་ལོགས་ཆ་བཞག་གི་ན། ཁྱེད་ཚོ་ལག་ལ་མི་རག་བལྟས་པས་མི་མཐོང་དང་ཟེར། མེད་པ་ཆགས། མཐོང་ཡ་མེད་པ། རེད་པ། ད་དེ་དབང་པོའི་རྣམ་ཤེས། དབང་པོའི་རྣམ་ཤེས་ཕྲ་མོ་དེ་བརྟག་དཔྱད་བྱེད་ཀྱི་ཡོད་རེད་པ། མིག་རྩེར་ཡོད་མེད་རི་བོང་བུ་སྣྲོན་འདྲ། ད་ང་རང་ཚོ་འདུག་སེ་མིག་ཟུར་འདུག་སེ་བཙིར་དུས་ཙམ་ཟུར་བུ་ན་ག་འདྲ་ཡོད་ཅིག་འོད་ཟེར་ཅིག་བརྒྱབ་ཡོང་གི་ཡོད་རེད་པ། མིག་ཟུར་འོད་ཟེར་ཅིག་འོ་དེ་མིག་འདུག་བཙིར་ཡོང་དུས་ཙམ་ཟུར་ནས་ག་འདྲ་ཡོད་ཅིག་མཐོང་ཡོང་གི་ཡོད་རེད་པ། དེའི་སྐབས་སུ་ད་ང་རང་ཚོ་ད་ལྟ་གང་དེ་འདི་ཡོད་རེད་པ། རྫི་མ་ཡོད་རེད་པ། མིག་རྫི་མ། རྫི་མའི་ཟུར་དེ་བས་འོད་ཟེར་འགྱུར་འགྲོ་གི་ཡོད་རེད་པ། ཡོད་ཀྱང་ཉན་ཅིག་འོ་དེ་འདྲ་སོང་ཙང་ད་དཔེ་ཆ་བཞག་འོ་དེ་ཚོ་མཐོང་ཡ་མེད་པ། ཡང་མིན་ན་རི་བོང་བུ་གིས་ནོན་པ། རི་བོང་བུ་གིས་ནོན་པ་ཟེར་འདུག་ད་ང་རང་ཚོ་གི་ག་རེ་ཟེར། རི་བོང་བུ་ད་མིག་ག་རེ་ཟེར་ན། རི་བོང་ཟེར་དེ་ད་ལྟ་བུ་སྣྲོན་ཟེར་དེ་ད་ག་རེ་ཟེར། རི་བོང་ཟེར་དེ་གཉིད་ཁུག་ཡིན་པས། རེད་པ། མིག་ཕུ་ཙིར་བལྟས་བྱས་བསྡད་ཀྱི་ཡོད་རེད་ཟེར་གྱི་ཡོད་རེད་པ། རི་བོང་གནམ་ལྡིང་གི་བསྡད་ས་ཅིག་ལབ་བྱས། ད་ཟས་དེ་ནི་ག་ཚད་དེ་ཁོ་གནམ་ལྡིང་ས། ཨེ་གཉིད་ཁུག་ནས་མིག་གདངས་བསྡད་དགོས་རེད་ཟེར། ད་དེ་འདྲ་མི་ཡིན་གྱི་མ་རེད་པ། ཅི་ད་རི་བོང་བེར་ནག་ད་རི་བོང་བེར་ནག་ཟེར་ད་ང་རང་ཚོ་ད་ལྟ་དེ་རེད་པ། མིག་དཔེ་དེ་འདུག་སེ་མུ་རེད། ད་མིག་ཁྱོན་ནས་འགུལ་སྐྱོད་མ་རྒྱབ་བྱས་འདུག་སེ་བལྟས་བསྡད་ཡ་རེད་པ། ད་དེ་ཚོ་ང་ཚོས་ཧ་གོ་གི་རེད། དེ་ཚོ་ང་ཚོས་ཧ་གོ་གི་རེད། ད་མིག་འདུག་སེ་བལྟས་བསྡད་ཡ་ཟེར་དེ་ཡིན་ན་གཙོ་བོ་དེ་ད་ག་འདིར་ང་རང་ཚོ་བྱས་པ་ཡིན་ན་ད་འདི་ཆགས་པ། ག་རེ་ཟེར་ན་ང་རང་ཚོ་ད་རྩ་ཡོད་རེད་པ། རྩ་ཀླད་པ་ལ་ཡང་གནོན་ཤུགས་ཆེན་པོ་བྱུང་ཚར་བ། ཀླད་པ་ལ་ཡང་གནོན་ཤུགས་ཆེན་པོ་བྱུང་ཚར་དུས་ཙམ་ན་ཨ་ནི་འོ་མིག་དེ་གོ་དེ་འདྲ་བྱེད་ཀྱི་ཡོད། དཔེ་ཆ་བཞག་ང་རང་ཚོ་ད་ལྟ་དེ་གཅིག་འདུག་ག་ཀླད་གཟེར་དང་ཀླད་ཚད་ཟེར། ང་རང་ཚོ་ཁ་ཅིག་ཀླད་ཚད་ཟེར། ཁ་ཅིག་ཀླད་གཟེར་ཟེར་གི་ཡོད། ག་འདྲ་རེད་པས། ཀླད་པ་ལ་ཡང་ཚ་བ་བརྒྱབ་བྱས་ཀླད་གཟེར་ཡིན་ན་རེད། ཀླད་ཚད་ཡིན་ན་ཀླད་པའི་དཀྱིལ་ཚ་བ་བརྒྱབ། ཚ་བ་ཤུགས་ཆེན་པོ་བརྒྱབ་བྱས་ཨ་ནི་ཀླད་པ་ལ་མགོ་གཟེར་ཆེན་པོ་བརྒྱབ་བྱེད་དུས་ཙམ་ན་ཨ་ནི་མིག་དཔེ་ཨེ་འདྲས་བལྟས་བསྡད་མཁན་དེ་འདྲས་རེད་པ། ཨ་མི་ཚོ་གིས་ཤེས་འདྲས་ཡིད་ཤོད་ཁོང་ཚོ་དེ་ལྟ་བྱེད་དུས་ཙམ་ཨེ་འདྲས་ལྟ་གི་ཡོད་རེད་པ། ཀླད་པ་གནོན་ཤུགས་འདུག་མི་འདུག་ལམ་སང་འདི་གས་ཧ་གོ་གི་རེད། ལམ་སང་འདི་གས་ཧ་གོ་གི་རེད། རེད་པ། ཁྱེད་རང་ག་ངའི་དེ་ལྟོས་དང་ཟེར་ལབ་དེ་ངའི་མཛུབ་གུ་རྩེར་ལྟོས་ཨ་ཟེར། སོ་སོའི་མཛུབ་གུ་འདུག་འདུག་འདུག་ཟེར་ད་མིག་འཁྱིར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 ་མྱོང་། རེད་པ། ད་ལྟ་མིག་གིས་ཨེ་འདྲ་ཞིག་ཡོད་རེད་པ། བྱས་ཙང་དེ་དུས་ཙམ་ད་ཀླད་པ་གནོན་ཤུགས་ཅིག་བྱུང་སོང་ཙང་མིག་གིས་འགུལ་སྐྱོད་རྒྱག་ཡ་ཡོད་མ། མིག་འདི་འདུག་པ་ར་འགུལ་སྐྱོད་སྐོར་རྒྱག་གི་མ་རེད་པ། རེད་པ། ང་རང་ཚོ་ད་ལྟ་དེ་འདྲ་ཞིག་ཟེར་གྱི་ཡོད་རེད་པ། བྱས་ཙང་ང་རང་ཚོ་འོ་ད་དེ་གསུང་གི་ཡོད། ད་ཁྱེད་ཚོ་བ་རི་བོང་བེར་ནག་འདྲ་མིག་ཁ་ཐུག་བལྟས་ཏེ་ག་ད་མིག་ཁ་ཐུག་བལྟས་ཏེ་མིག་འགུལ་སྐྱོད་མེད་པ་བྱེད་དུས་ཙམ་གནས་ཚུལ་དེ་གནས་ཚུལ་ཅིག་བྱུང་ཚར་བ་ད་ཀླད་པ་ཟེར་བ་ད་དེ་ལ་ཡང་གནོན་ཤུགས་ཆེན་པོ་ཅིག་འཕྲད་ཚར་བ། སྲོག་རྩའི་ནུས་པ་དེ་ཤུགས་མེད་པ་ཅིག་ཆགས་ཚར་བ། བྱས་ཙང་འོ་ད་དེ་རེད། གཙོ་བོ་དེ་དེ་རེད། རི་བོང་བེར་ནག་འདྲ། ད་ཁུང་དུ་བྲོས་སམ་རྒན་མོའི་མདའ་སྙམ་བྱེད། རྒན་མོ་མདའ་སྙམ་ཁུང་དུ་བྲོས། ད་མི་ཁུང་དུ་བྲོས་པ། རེད་པ། མི་མར་ཁུང་དུ་བྲོས། ད་ང་རང་ཚོ་གཟུགས་པོ་ལ་ཡང་མི་ག་རེ་ཟེར། མི་ཁུང་དུ་བྲོས། གཟུགས་པོའི་སྟོབས་ཤོར་རེད་པ། རེད་པ། ཁྲག་ཟད་ཆུ་རྫོགས། གཟུགས་པོའི་ཁྲག་ཟད་ཆུ་རྫོགས་ཡོང་དུས་ཙང་ཁྲག་ཟད་པ་ཆུ་རྫོགས་ཡོང་དུས་ཙང་ཨ་མི་ཚང་མ་ཁོང་ཚོ་མར་ཐིམ་འགྲོ་དགོས་ལ། དཔེ་ཆ་བཞག་ང་རང་ཚོ་ཨ་འདྲ་བྱེད་དགོས། ང་རང་ཚོ་ཆ་བཞག་མི་ཆ་བཞག་ད་དཔེ་གྲོད་པ་ཞེ་དྲག་བཤལ། གྲོད་པ་ཞེ་དྲག་བཤལ་རྒྱུ་དཔེ་དེ་ལམ་སང་བཤལ་ཐག་བཅད་པའི་བཤལ་རྒྱུ་རིང་པོ་བྱེད་ད་ཨ་ནི་ལམ་སང་མིག་ཚོ་ཚང་མ་མར་ཁོག་སྟོང་ནང་མར་ཐིམ། ཨ་ནི་པགས་པ་དེ་ཚོ་ལྡེམ་ཤུགས་ཞེ་དྲག་དེ་ཉམས། རེད་པ། པགས་པའི་ལྡེམ་ཤུགས་དེ་འདྲ་ཨ་པགས་པ་དེ་འདྲ་ཟེར་བྱས་བཞག་པ་ཡིན་ན་ལམ་སང་མར་ཐིམ་བྱས་བྱས་ཨ་འདི་འདྲ། དཔེར་ན་ལྟས་ངན་དེ་འདྲ་ཆགས། དེ་རེད་པས། དེ་ཙང་འོ་ད་དེ་ཚོའི་ནང་དེ་རེད་པ། ད་དེ་ཁོ་རང་གཟུགས་ཀྱི་འགྱུར་བ་དེ་ལ་གསུང་གི་ཡོད་རེད་པ། གཟུགས་པོའི་སྟོབས་དེ་ནང་ལོགས་ཁུང་དུ་བྲོས་སམ། ཡང་མིན་ན་རྒན་མོའི་མདའ་སྙམ་བྱེད། མིག་གི་རྒྱལ་མོ། ད་མིག་གི་རྒྱལ་མོ་དེ་ང་རང་ཚོ་མདངས་ཅིག་ཡོད་རེད་པ། ང་རང་ཚོ་མིག་གི་རྒྱལ་མོ་དེ་ལ་ཡང་ག་རེ་ཟེར་ན། ཡུན་རིང་བསམ་བྱས་ཟར་མའི་མེ་ཏོག་ནང་བཞིན་ཡིན་ཟེར། ང་ཚོས་ཟར་མའི་མེ་ཏོག་ནང་བཞིན་རེད་པ། ཡོད་རྒྱབ་དེ་ཉན་རྒྱུ་དེའི་མདངས་དེ་ཤོར་ཕྱིན་པ། རྒན་མོའི་མདའ་སྙམ་བྱེད་ཟེར། ད་རྣ་བ་ཧྲིལ་ཏེ་སྐུ་ད་ཆད་པ། ད་ང་རང་ཚོ་རྣ་བ་ཧྲིལ་བྱས་ལ། ད་ལྟ་ཨམ་ཅོག་འདུག་སེ་བསྡད་པ། ཨ་ནི་ཨམ་ཅོག་འདུག་སེ་ཕར་འཇགས་བསྡད་པ་རེད་པས། འོ་ད་དེ་རེད། རྣ་བའི་ཚུར་ས་ཆ་དེ་ས་ཆ་དེ་ཉམས་ཚར་དང་འཇགས་ཕྱིན་ཏེ་ཕར་དེ། དབུ་ད་ཆད་པ་ཟེར་ཏེ་དབུ་ད་ཆད་པ། དབུ་ད་ཆད་པ་ཟེར་ཏེ་དབུ་ད། དབུ་ད་ཟེར་ན་ང་རང་ཚོ་དོན་དུ་འདུག་སེ་བསྡད་ཚུལ་དུས་ཙང་འུར་འུར་འུར་ཟེར་ཡ་ཅིག་ཡོད་རེད་པ། འོ་དེ་འདྲ། ད་དེ་འདྲ་ཚང་མ་དབང་པོའི་ཚོར་ཤེས་རེད། ཚོར་ཤེས་ཀྱི་དབང་པོ་དེ་ལ་ཡང་བརྟག་དཔྱད་བྱེད་ཀྱི་ཡོད་ད། ཚོར་ཤེས་ཀྱི་དབང་པོ་ཅིག་ཡོད་རེད་པ། ཚོར་བའི་དབང་པོ་ཅིག་ཡོད་རེད་པ། ཚོར་བའི་དབང་པོ་རེད་པ། དབང་པོ་ལྔའི་རྣམ་ཤེས་ཅིག་ཡོད། ད་དབང་པོ་ལྔའི་རྣམ་ཤེས་དེ་ནུས་པ་དེ་ཉམས་འགྲོ་དུས་ཙ་ན། ཉམས་འགྲོ་དུས་ཙ་ན་ཨ་ནི་འོ་དེ་གི་ཚང་མ་དེ་གི་བརྟག་དཔྱད་བྱེད་དགོས་རེད། གཞན་དག་གེ་མ་རེད། ད་དེ་གཙོ་བོ་དེ་ཁོ་ན་དེ་ཁྱེད་རིག་པ་དེ་རེད། ཁྱད་ཆོས་རེད། དེ་རེད། ཁོ་རང་ཆོས་ཉིད་དེ་རེད། མགོ་བོ་རླངས་པའི་དྲི་མ་མེད་ན་འཆི་ཡིན་ཟེར། མགོ་བོ་རླངས་པའི་དྲི། ད་མགོ་བོ་ལ་ཡ་ཉི་མ་དེ་དུས་ཙ་ན་མགོ་བོ་ལ་ཡ་ཉི་མ་དེ་དུས་ཙ་ན་ད་གནམ་གྲང་མོ་ཞེ་དྲག་ཡོད་པའི་སྐད་ཆ་རེད་པ། རེད་པ། ད་ཉི་མ་འདུག་ཟེར་དུས་ཙ་ན་ཨ་ནི་གནམ་གྲང་མོ་ཞེ་དྲག་ཡོད། མགོ་ནས་རླངས་པ་ཅིག་ཐོན་ཡོང་། དེའི་གྲིབ་ནག་དེ་ཕ་གིར་མེད་ན་འཆི་ཡིན་ཟེར། འོ་ད་དེ་རེད། མགོ་རླངས་པའི་དྲི་མ་མེད་ན་འཆི་ཟེར། ད་དེ་ནས་མགོ་བོ་ཁོ་རང་ད་ལྟ་གཟུགས་པོ་ཤུགས་ཁོ་རང་མེད་དུས་ཙང་རླངས་པ་ཆེན་པོ་རྒྱག་ཡ་ཡོད་མ་རེད། འོ་དེ་རེད། མགོ་བོ་རླངས་པའི་དྲི་མ་མེད་ན་འཆི། ད་སྣ་བུག་ལྡང་ཞིང་བ་རྒྱ་ཆགས་པ་དང་ཟེར། སྣ་བུག་ལྡང་། ད་སྣ་བུག་ཡར་ལྡང་། སྣ་བུག་ཡར་ལྡང་ཞིང་བ་རྒྱ་ཆགས་པ། ད་འདི་མངོན་ཚུལ་དུ་འདུག་སེ་མངོན་པ་རེད། འདི་ང་ཚོས་ཧ་གོ་གི་རེད། ལོ། གློ་བར་ཡང་གནོན་ཤུགས་འདུག་སེ་སླེབས་ད་ག་མིའི་སྣ་བུག་འདི་ཆད་འགྲོ་གི་རེད། འདི་སྣ་བུག་ལྡང་ཡོང་གི། གློ་བར་གནོན་ཤུགས་འདུག་སེ་བྱུང་གི་ད་ག་གློ་བར་གནོན་ཤུགས་འདུག་ཟེར་ཁོ་ག་རེ་ཟེར། དངོས་པོ་དེ་གི་ཁོ་རང་ག་རེ་ཟེར་ཆ་ཚང་ཡང་དངོས་པོ་བྱེད་པ། ད་གློ་བ་གི་དབུགས་བཏང་གི་ཡོད་རེད་པ། གློ་བ་གི་དབུགས་བཏང་དུས་ན་དབུགས་བཏང་བྱས་བྱས་གཟུགས་པོ་ལ་ཡ་རླུང་གི་མཁོ་སྤྲོད་བྱེད་ཀྱི་ཡོད་རེད་པ། དབུགས་མཁོ་སྤྲོད་བྱེད་ཀྱི་ཡོད་རེད་པ། ད་དབུགས་བཏང་དུས་ན་གཟུགས་པོ་མཁོ་སྤྲོད་ད་མི་ནས་དབུགས་བཏང་། གློ་བ་གི་དབུགས་བཏང་ཐུབ། གློ་བ་སྐྱོན་ཡོད་ཙང་རེད་པ། དབུགས་བཏང་ཡ་དེ་ཡག་པོ་བཏང་ཐུབ་མ། ད་གཟུགས་པོ་ལྡང་གི་ཡོད་མ་རེད་པ། བྱས་ཙང་དངངས་སྐྲག་ལངས་བྱས་དེའི་གཡས་གཡོན་དུ་ད་སྣ་བུག་དུ་ཡ་ཤུགས་ཆེ་དེ་ཡར་ལྡང་བྱས་བྱས། རེད་པ། ཤུགས་ཆེ་ཙམ་ལྡང་བྱས་བྱས་ཅིག་དབུགས་ཚུར་ཤུགས་ཆེ་ཙམ་ཚུར་འཐེན་ཐུབ་རོགས་བྱས་ན་བསམ་པའི་དངངས་སྐྲག་དེ་རེད་པ། བྱས་ཙང་ང་རང་ཚོ་གློ་བ་གི་གློ་ཚད། གློ་བ་ལ་ཡང་གློ་ཚད་བརྒྱབ་པའི་སོང་ཙང་གློ་བ་ལ་གནས་ཚུལ་ཆེན་པོ་བྱུང་བའི་སོང་ཙང་ལམ་སང་དབུགས་ཧ་ཟེར་དུས་ལམ་སང་ནམ་སྣ་ཁུང་གི་འདི་སྣ་ཁུང་འདི་གཡུག་ཡོང་གི་རེད། ད་རྒྱབ་ཁུག་བྱས་བྱས་རེད་པ། ག་རེ་ཟེར་ན། དབུགས་མ་དེ་ནང་ལོགས་འདང་གི་ཡོད་མ་རེད། ཚུར་འདང་གི་མེད་པ་ཙང་སྒོ་རན་ཐག་ཆོད་བྱས། སྒོ་རན་ཐག་ཆོད་བྱས་དབུགས་མ་འདང་ཙང་དེ་དངངས་སྐྲག་བྱས་བྱས་ཚུར་འཐེན་ག་ཕྱིན་འདུག་པ། རྒྱབ་ཁུག་རྒྱབ་ཁུག་ཚུར་འཐེན་ཚར་ཙང་ཚུར་འཐེན་དུས་ཙང་གློ་བ་ལ་ཤུགས་དེ་མེད་ཙང་ཕར་ནང་སང་ཤོར་ཕྱིན་འདུག་པ། རེད་པ། གློ་བ་ཁོ་ར་གློ་བ་ཁོ་ར་ལྟར་གནས་ཚུལ་ཡོད་རེད་པ། ཚུར་དེ་ལས་ཤུགས་ཆེན་པོ་ཅིག་འཐེན་དགོས་བསམ་དངངས་སྐྲག་ཅིག་སི་ཁ་བྱས་ནས་གློ་བ་ག་ཉམས་པ་དང་ནང་སང་ཕར་ཤོར་ཅི་ཙང་དབུགས་རྒྱབ་ཁུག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 ་ཅིག་ཆགས་བསྡད་པ་ད། རེད་པ། རེད་པ། ཚུར་ཉམས་པ་ད་ལྟ་ང་རང་ཚོ་གློ་བ་ལ་སྐྱོན་མེད་ཙང་དེ་ནས་ཅིག་འཐེན་དུས་ཙང་ནས། ཅི་ཙང་ཚུར་པའི་ཏག་ཏག་གང་འཐེན་གྱི་ཡོད་རེད་པ། རེད་པ། ཅི་ཙང་འོ་ད་དེའི་ནང་ལ་གནད་འགག་དེ་རེད། དེ་ནས་སོང་ཙང་སྣ་བུག་དྭངས་ཤིང་ད་སྣ་བུག་དེ་སྣ་ཁུང་ནང་ན་དབུགས་དེ་སྣ་ཁུང་ཁོ་ར་སྣ་ཁུང་ཞིག་གཡུག་དེ་སྣ་ཁུང་ཁོ་ར་དབུགས་དེ་ད་མི་དབུགས་བཏང་ས་ཁ་ཨ་མ་དེ་སྣ་ཁུང་དེ་རེད་པ། རེད་པ། དེ་བས་ད་ལྟ་ཁ་ཨ་མ་དེ་ཁའུ་ཨ་མ་འདྲ་དེ་རེད། ཅི་ཙང་དེའི་རྒྱབ་ཁུག་བྱས་བྱས་དབུགས་དེ་བཏང་ཡ་ལ་ཡ་ནང་ལོགས་དབུགས་མ་འདང་པའི་སྣང་ཚུལ་དེ་ཡོད་ཙང་དེའི་དབུགས་དེ་རྒྱབ་ཁུག་ཅིག་ཅིག་བཏང་བྱས་མི་སྒེར་མ་འདང་དེ་རྒྱབ་ཁུག་ཅིག་གི་མ་འདང་པའི་གནས་ཚུལ་དེ། ག་རེ་ཟེར་འདང་པ་ཅིག་བཟོ་ཡ་བཟོ་དགོས་རེད་པས། དེ་བས་དེའི་ག་རེ་ཟེར་ཛ་དྲག་དེ་སེལ་ཐུབ་ཡ་ཆེད་དུ་དབུགས་རྒྱབ་ཁུག་རྒྱབ་ཁུག་ཅིག་དབུགས་དེ་འཐེན་དགོས་བསམ་པའི་དངངས་སྐྲག་བྱས་བྱས་དེའི་འབྲེལ་བ་ཞིག་དང་བྱས་རེད་པ། ཅི་ཙང་སྣ་ཁུང་དེ་ཆེ་ཆེ་ཆེ་ཡར་ཆེན་པོ་ཡར་དྭངས་ཡོང་དགོས་རེད་པ། ད་དེ་གས་སྣ་ཁུང་གི་དབུགས་དེ་ཚང་མ་ད་གའི་སྣ་ཁུང་ཁོ་རའི་ཤུགས་པས་ཟེར་ལབ་ཙང་འདི་ནང་སང་བ་རྒྱ་ཆགས་ཡོང་གོ། ནང་སང་སྐམ་ཡོང་གོ་རེད་པ། སྐམ་ཡོང་ཙང་འདི་བ་རྒྱ་ཆགས་ཡོང་གོ། ད་དེ་རིགས་པ་དེ་འདུག་ཟེར། ད་དེ་གནད་འགག་དེ་དེ་རེད། ཅ་ལག་བཟོ་ལེན་དེ་རེད། ད་གློ་བ་གི་དབུགས་བཏང་ཡ་ཡག་པོ་ཡོད་པའི་སྣ་ཁུང་འབྲེལ་བ་ཡོད་མ་རེད། ཁོ་སྣ་ཁུང་ཁོ་ཁ་ཐུག་བསྡད་བསྡད་པ་ཡིན་ན་ཁོ་རས་གློ་བ་ཁོ་རས་སྦུག་ནས་འཐེན་ཡོང་གོ་རེད་པ། ཇི་ལྟར་ད་སྣ་ཁུང་འཛུལ་ལོ་ཞིག་ད་ཡོད་མ་རེད་པ། རེད་པ། ཁོ་རས་མ་ད་དེ་ཇི་ལྟར་དེ་བ་རྒྱ་ཆགས་དོགས་ཡོད་མ་རེད་པས། འོ་ད་དེ་རེད། དེ་ཚོ་ང་རང་ཚོ་ད་ཁོ་ཕན་ཚུན་འབྲེལ་བ་དེ་དང་ཁོ་རའི་ཆོས་ཉིད་འདི་ཁོ་དགོངས་པ་ཆེ་བ་རེད། སྣ་བུག་དྭངས་ཤིང་བ་རྒྱ་ཆགས་པ་དང་། ད་ལྕེ་གཞུང་ནང་ལ་སྐམ་མཚུངས་རྨ་མེད་ཞེས། ད་ལྕེའི་དབང་པོ་དེ་ད་ལྕེའི་གཞུང་། ལྕེ་དེ་ཚང་མ་ལྕེ་ད་ཤུགས་རེད་དེ་རྦད་དེ་ཉམས་བྱེད་དུས་ཙ་ན་ཨ་ནི་ལྕེ་དེ་ནག་པོ་ནག་རྐྱང་ཆགས། ཨ་ནི་སྐམ་པོ་ཆགས། ཨ་ནི་ཐུང་ཐུང་ཆགས། ལྕེ་མར་རྐྱང་མ་ཐུབ། ལྕེ་དེ་ཡར་ཐུང་ཐུང་ཆགས་ཏེ་འོ་ད་དེ་རེད། གཞུང་ལ་སྐམ་མཚུངས་རྨ་མེད་ཞེས། ཨ་ནི་སྐད་ཆ་ཞིག་ད་བཤད་མ་ཐུབ་ཏེ། དེ་རེད་པ། ཨ་ནི་མ་ཆུ་ཆང་དང་ཡར་ཆུ་འཛད་པ་དང་། ད་མ་ཆུ་འདི་མར་ད་ཁོ་རེ། ཁོ་རང་གི་ད་གིན་ད་ལྟ་ཤུགས་དེ་ཉམས་འགྲོ་བ། རྩ་ཡི་ཤུགས་དེ་གི་ཉམས་ཚར་འགྲོ་ཨ། འདི་མར་ཤོར་འགྲོ་བ། འདི་མར་ཤོར་ཕྱིན། འདི་ཡར་ཡར་འོང་འཐེན་མ་འདི་མར་ཤོར་ཕྱིན། འདི་ཡར་འདུག་སེ་ཡར་འཛེགས་ཡོང་། འདི་མ་ཆུ་ཆང་ཡར་ཆུ། གདོང་ལ་རྡུལ་ཆགས་ར། གདོང་ལ་རྡུལ་ཆགས། ད་གདོང་ལ་ཡར་རྦད་དེ་ག་རེ་ཟེར་ན། རྦད་དེ་ཐ་ལ་ར་ཅིག་འཁོར་བསྡད་མཁན་དེ་རེད། གདོང་ལ་ཡར་རྦད་དེ་ཚུགས་དང་ཐ་ལ་ར་ཅིག་འཁོར་བསྡད། གདོང་ལ་རྡུལ་ཆགས་དེ་དག་ཁ་ཅིག་གདོང་ལ་རྔུལ་ཆགས་ཟེར་མཁན་མི་འདུག་གདོང་ལ་རྡུལ་རེད། ཐ་ལ་ར་བ། གདོང་ལ་རྡུལ་ཆགས། དབུགས་གྲང་སོ་འབྲད་ཆགས། མཁྱེན་འདུག་ཨ། ད་དབུགས་གྲང་། ད་དབུགས་བཏང་དུས་ཙ་ནས། དབུགས་བཏང་དུས་ཙ་ནས་འོ་ན་དབུགས་བཏང་། ད་ལྟ་ང་རང་ཚོ་ཁོག་པ་ལ་ཡ་དྲོད་དང་དེ་གའི་གློ་བའི་ཤུགས་ཆེན་པོ་ཡོད་རེད་པ། དེ་སོང་ཙང་དབུགས་ཐུག་ཐུག་བྱེད་དུས་ཙ་ནས་ཕར་བཏང་དུས་ཙ་ནས་དབུགས་ཚ་པོ་ཆགས་བསྡད་ཡོད་རེད་པ། རེད་པ། ད་གློ་བ་ནང་ལོགས་ལ་ཡ་དེ་ནས་དྲོད་ཚད་ཀྱི་ཤུགས་དེ་ཉམས་ཉམས། གློ་བ་ས་གཟུགས་པོ་ཁོ་རའི་དྲོད་ཚད་ཀྱི་ཤུགས་དེ་ཉམས། དེ་ནས་གློ་དབུགས་ཚུར་དེ་དབུགས་ཚུར་དེ་ནས། ད་དུས་མཉམ་དང་ཕར་ཕྱིན་ཚུལ་དབུགས་གྲང་མོ་རེད། དྲོད་ཡོད་མ་རེད་པ། ཨ་ནི་སོ་ལ་འབྲད་པོ་ཆགས་བསྡད་ཡོད་རེད། སོའི་བཀྲག་མདངས་ཚོ་ཉམས་ཐུབ་ཡོད་རེད་པ། ད་མདངས་ཚང་མ་ཉམས་ཐུབ་གོ། རྒྱུན་དུ་དབུགས་གྲང་། ད་རྒྱུན་དུ་དབུགས་བརྩེགས་དྲོད་ཡལ་འཆི་བ་ཡིན་ཟེར། རྒྱུན་དུ་དབུགས་བརྩེགས་དྲོད་ཡལ་འཆི་བ་ཡིན་ཟེར། རྒྱུན་དུ་ད་རྒྱུན་དུ་དབུགས་བརྩེགས། ད་རྒྱུན་དུ་དབུགས་བརྩེགས་ཡ་ཞིག་ད་གི་ཡོད་མ་རེད། ད་ངས་ཞུ་ཡ་ད་ག་རང་རེད། རྒྱུན་དུ་དབུགས་བརྩེགས་ཟེར། དབུགས་ཚུར་འཐེན་ན་ཕར་ཤོར་ཕྱིན། ཚུར་འཐེན་ན་ཕར་ཤོར་འགྲོ་གི་ཡོད་རེད་པ། རེད་པ། ཚུར་མ་འཐེན་པ། ཚུར་མ་འཐེན་པ་ཁོར་ཡུག་ཀོ་ཏན་དེ་གི་ག་དབང་པོ་དེ་གི་ག་ཚུར་མ་འཐེན་པ་གཟུགས་པོར་དབུགས་འདང་གི་ཡོད་མ་རེད་པ། དེ་ཙང་དབུགས་རྒྱབ་ཁུག་རྒྱབ་ཁུག་འཐེན་ག་རེད། འཐེན་ག་འགྲོ། ཚུར་འཐེན་ག་ཕྱིན་ཙང་གློ་བ་ག་ཚུར་འཐེན་ཐུབ་ཀྱི་ཡོད་མ་རེད་པ། ཤུགས་ཡོད་མ་རེད་པ། ལམ་སང་ཕར་ཤོར་ཕྱིན། ཨ་ནི་དེ་ཙང་ཕར་བཏང་ཡ་དེ་ཕར་བཏང་ཡ་ཤུགས་དབུགས་དེ་ཚུར་འཐེན་དུས་ཤུགས་མེད་བྱས། ཚུར་བལྟས་ཟེར་ལམ་སང་ཕར་སོག་ཤོར་ཕྱིན། ལམ་སང་ཕར་སོག་ཤོར་ཕྱིན་ལ། བྱས་ཙང་རྒྱུན་དུ་དབུགས་བརྩེགས་ཟེར་ཏེ་འོ་འདུག་གསུངས་རེད། གཞན་གྱི་འདར་དབུགས་བརྩེགས་ཡ་དེ་ཡོད་མ་རེད་པ། རེད་པ། ཕར་བཏང་ཡ་ཤུགས་དེ་གྱེན་ལ་ཡར་འདོན་ཡ་ཤུགས་དེ་ཆེན་པོ་ཆགས་རེད་པ། ད་དབུགས་ཐག་ཐུང་ཐུང་ཆགས། ཚུར་འཐེན་ཡ་མི་འདུག་ཙང་ཚུར་བལྟས་ཟེར་ན་ཕར་ཤོར་ཕྱིན། ཚུར་བལྟས་ཟེར་ན་ཁོ་ཐུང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 ་ཆགས་རེད་པ། དབུགས་བརྩེགས་ཟེར་ཁྱེད་རང་འོ་ད་དེ་རེད། དྲོད་ཡལ་འཆི་བ་ཡིན་ཟེར་འོ་ད་དེ་རེད། ད་དེ་ང་རང་ཚོ་གི་ད་ལྟ་དགོངས་པ་བཞེས་སྟངས་དེ་དེ་རེད། ད་ག་ས། དགོངས་པ་བཞེས་སྟངས་དེ་ང་ཚོས་དབྱེ་ཞིབ་བྱེད་སྟངས་དེ་ད་གཙོ་བོ་དེ་དེ་གའི་གནད་འགག་དེ་གའི་ཡག་པོ་དེ་མཁྱེན་ཐུབ་ཀྱི་ཡོད་རེད། དེ་ནི་ལུས་པོ་དྲག་ལ་ཚ། རྒྱུན་དུ་དབུགས་བརྩེགས་དྲོད་ཡལ་འཆི་བ་ཡིན་ཟེར། དྲོད་ཡལ་འཆི་བ་ཡིན། ལུས་པོ་དྲག་ལ་ཚ་བ་སྐྱེ་བ་དང་། ལུས་པོ་དྲག་ལ་ཚ་བ་སྐྱེ་བ་དང་། གྲང་བས་གདུངས་ན་ཚ་བ་སྤོང་བ་དང་། དེ་བཞིན་ཚ་བས་གདུངས་ན་གྲང་བ་སྤང་ཟེར་དེ་རེད། ཁྱེད་གོ་ཨ། ད་ད་ལྟ་འདུག་གསུངས་ཡོད། ད་ད་འདི་གོ་ལོག་པའི་སྐད་ཆ་གསུང་གི་ཡོད་རེད། ལུས་པོ་གྲང་ལ་ཚ་བ་སྐྱེ་གཟུགས་པོ་འདུག་ལྟ་དུས་ཙང་གྲང་ཡང་བྱས། ནད་པའི་ཚོར་སྣང་ལ་ཨ་ནི་ཚ་བ་ཞུགས་ཀྱི་རེད་སྣང་བ་ཅིག་ཡོད་བྱས། ལུས་པོ་གྲང་ལ་ཚ་བ་སྐྱེ་བ་བྱས། ད་དེ་ནས་གྲང་བས་གདུངས་ནས་ཚ་བ་སྤོང་བ་དང་། མ་གཞི་ན་ཚ་ཁོ་རང་གྲང་བ་རེད་དེ། གྲང་བའི་ན་ཚ་དྲོད་མེད་བྱས་དེ་ཡོད་དེ། ཨ་ནི་ད་དེ་ནས་ཡང་དྲོད་ཁྱོན་ནས་དགའ་པོ་མེད་བྱས་དེ་བས་དྲོད་ཁྱོན་འགྲོ་ས་མེད། དྲོད་པས་སྤང་། དེ་བཞིན་ཚ་བས་གདུངས་ནས་གྲང་བ་སྤང་། ད་ག་རེ་ཟེར་ན་ན་ཚ་ཁོ་རང་ཚ་བ་བྱས་ཚ་དྲོད་ཡོད་རེད་དེ། ཡང་གྲང་བ་དེ་གྲང་མོའི་གྲང་བ་རེད་པ། བསིལ་བུའི་རིགས་ཁྱོན་བསྟེན་མ་ཐུབ་བྱས། འདི་རྦད་དེ་དེ་ལ་ཡང་དེ་བྱས་ཟེར་བ་ད་དེ་རེད། གྲང་སྤོང་བ་དང་ཟེར། ད་གོ་ལྡོག་པའི་སྐད་ཆ་རེད། ད་ཆོ་ག་བཞིན་བྱས་ནད་ལ་སྐྱེད་མེད་ཅིང་། ཆོ་ག་ལོག་པས་བདེ་བར། ད་དེ་གའི་ཚང་མ་གོ་ཅི་ལོག་པའི་སྐད་ཆ་ཏག་ཏག་རེད། གབ་ཅི་ལོག་པའི་སྐད་ཆ་ཏག་ཏག་ཁོ་རང་ཡང་ག་རེ་ཟེར་ན། ན་ཚ་གྲང་བ་རེད་དེ་ཁོ་རང་ཚ་བ་སྐྱེད་པའི་སྣང་བ་ཤར། རེད་པ། ཨ་ནི་ཁོ་རང་གྲང་བ་རེད་དེ་ཨ་ནི་ག་ས་ཚ་བ་རེད་དེ་ཁོ་རང་གྲང་གཟུགས་པོ་གྲང་མོ་ཆགས་རེད། རེད་པ། སྣང་བ་ཤར། ད་ག་རེ་ཟེར་ན་ཡང་ན་ཚ་གྲང་བ་རེད་དེ་དྲོད་སྨན་ཁྱོན་ནས་བསྟེན་མ་ཐུབ་བྱས། རེད་པ། མ་བསྟེན་པ་བྱས། རེད་པ། ཁྱོན་ནས་ཁོ་རང་བསྟེན་འདོད་ག་རེ་ག་བསྟེན་ཁོ་མ་ཐུབ་ག་ས་བསྟེན་འདོད་ཁོ་རང་མེད་པ་བྱས། ན་ཚ་དེ་ག་རེ་ཟེར་ན་ཚ་བ་རེད་དེ་བསིལ་སྨན་ཁྱོན་ནས་བསྟེན་འདོད་མེད་པ་བྱས། རེད་པ། འོ་ད་དེ་རེད། ད་དེ་ཙམ་མ་ཟད་སྨན་བཅོས་བྱེད་པའི་ཁོ་རའི་ནང་ལོགས་ཆ་བཞག་ན་ཡང་སྨན་བཅོས་བྱེད་དུས་ཙ་ནས་ཡིན་ནའི། ཆོ་ག་བཞིན་བྱས་ནས་ཆོ་ག་ནང་བཞིན་བྱས་བྱས། ག་རེ་ཟེར་ན་ཚ་བ་ལ་ཡ། ཚ་ནད་ཚ་བའི་ནང་དུ་བསིལ་བཅོས་བྱས་ནས་བསིལ་བཅོས་བྱས་པ་དང་འདྲ་ན་དྲོད་བཅོས་བྱེད་དགོས་པ། དེ་ཅིག་ཆོ་ག་ནང་བཞིན་བྱས་དེ་གཞི་བཟུང་བྱས་བྱེད་དུས་ཙ་ན་ཁྱོན་ནས་ནུས་པ་མ་ཐོན་བྱས། ཡང་ཆོ་ག་ལོག་བྱས་ཏེ་ཚ་བ་ཚ་བཅོས་སྐོར་བྱས་པ། ཚ་བའི་ན་ཚ་ཡིན་ན་ཚ་བ་སྐོར་ཚ་བཅོས་སྐོར་བྱས། གྲང་བ་དེ་ན་ཚ་ཡིན་པས་ནས་གྲང་བའི་ན་ཚ་ཡིན་པས་ནས་བསིལ་བཅོས་སྐོར་བྱས་བཞག་པ། རེད་པས། བྱས་བཞིན་དུ་ད་ཡང་ཏོག་ཙམ་ཕན་ཉམས་ཕན་ཉམས་སོང་། ཕན་ཉམས་བྱས་ཏེ་ད་ཕན་གྱི་རེད་གསུངས་ཡོད་མ་རེད་ད་ལ། ཕན་ཉམས་བྱས་ཕན་པའི་སྣང་བ་ཤར་ཡ། འོ་ད་བས་གོ་ལྡོག་ཕྱིན་ཟེར་འོ་ད་དེ་རེད་གསུངས་ཡོད་རེད། དེ་དག་ཕྱི་ཡོད་ལྟས་སུ་བཤད་པ་ཡིན། དེ་དེ་འདས་མ་ཐག་པའི་སྒྲ་བྱས་དག་གི་མིང་ཚིག་བྱས་གོང་དུ་བཤད་མ་ཐག་པའི་དེ་དག་འོ་ད། ཕྱི་ཡོད་ལྟས་སུ་བཤད་པ་ཡིན་གསུངས་པ་རེད། འོ་ད་དེ་རེད། ཁྱེད་ཚོ་ད་དེ་གཅིག་བྱས། ཉེ་བ་ད་དེ་ཉེ་བ་ཙམ་གྱི་འཆི་ལྟས་རེད་པ། ད་དེ་ཤིན་ཏུ་ཉེ་བའི་འཆི་ལྟས་དེ་རེད་ད། ཤིན་ཏུ་ཉེ་བ་འབྱུང་བ་རྣམ་པ་ལྔ། འབྱུང་བ་རྣམ་པ་ལྔ་དང་དབང་པོ་ལྔ་པོ་རིམ་པས་ཐིམ་པ་དེ་གསུངས་ཡོད་རེད། ཤིན་ཏུ་ཉེ་བ་དེ་འབྱུང་བ་རྣམ་པ་ལྔ། རེད་པ། འབྱུང་བ་ལྔ་རྣམ་པ་ལྔ་རིམ་པས་ཐིམ་འགྲོ་དུས་ཙམ་ན། འབྱུང་བ་ལྔ་ལས་སྐྱེས་པའི་དབང་པོ་དེའི་ནུས་པ་དེ་ཡིན་ནས་རིམ་པས་ཐིམ་ཕྱིན་པ་རེད་པས། ཐིམ་འགྲོ་དུས་ཙམ་ཨ་ནི་འོ་ད་དེ་རེད། ད་འབྱུང་བ་ཐིམ་ཚར་ན་ཨ་ནི་ཐབས་ཤེས་ཡོད་མ་རེད། ད་དེ་རེད་པ། གཙོ་བོ་དེ་རེད་པ། ང་རང་ཚོ་གསོ་བྱེད་ལུས་འདི་འབྱུང་བ་བཞི་ལས་གྲུབ། གཉེན་པོའི་སྨན་ཡང་འབྱུང་བ་བཞི་ཡིས་བསྐྱེད། ག་ས་ར་གཉེན་པོའི་ག་ས་ར་གསོ་བྱེད་ནད་ནི་འབྱུང་བ་བཞི། གཉེན་པོའི་སྨན་འབྱུང་བ་བཞིའི་ངོ་བོ་ཡིན་ཟེར་རེད་པ། ད་འབྱུང་བ་བཞི་ལ་བརྟེན་ཏེ། ཡོངས་རྫོགས་ཆགས་གནས་འཇིག་གསུམ་གྱི་རྩ་བ་དེ་ཚང་མ་འབྱུང་བ་བཞི་ལ་བརྟེན་ཏེ་ཐུག་བསྡད་ཡོད། འབྱུང་བ་ལ་བརྟེན་ནས་སྐྱེས་པ་ཡིན། འབྱུང་བ་ལ་བརྟེན་ནས་གསོན་པ་ཡིན། འབྱུང་བ་ལ་བརྟེན་ནས་འཇིག་པ་ཡིན་ཟེར། འོ་ད་འདི་རེད། ཁྱེད་ཚོ་ང་། ཁྱེད་ཚོ་ང་། འོ་ད་དེ་གཅིག་པུ་འཇིག་རྟེན་ཁམས་དང་གཅིག་པུ་གཅིག་རྐྱང་རེད། སྤྱིར་འཇིག་རྟེན་ཁམས་དེ་དང་པོ་འབྱུང་བ་ལ་བརྟེན་ནས་གྲུབ་རེད་ལ། བར་དུ་འབྱུང་བ་ལ་བརྟེན་ནས་གནས་པ་རེད། མཐར་འབྱུང་བ་ལ་བརྟེན་ཏེ་འཇིག་འགྲོ་རེད། རེད་པས། མིའི་ལུས་དེའི་ནང་ལོགས་ལ་ནང་བཅུད་ཀྱི་སེམས་ཅན་དེ་ཡང་ད་ག་ནང་བཞིན་རེད་ཟེར། ད་ང་རང་ཚོ་གི་ད་ལྟ་འོ་ད། རིག་པའི་གཞུང་ལུགས་ཀྱི་རྨང་གཞི་དེ། འོ་ད་རིག་པའི་གཞུང་ལུགས་དེ་འོ་ད་ང་རང་ཚོ་གི་བོད་ཀྱི་གསོ་བ་རིག་པའི་རིག་པའི་གཞུང་ལུགས་དེ་རྦད་དེ་འབྱུང་བ་ཟེར་རེད། ཅི་ལྟར་ད་ལྟ་བཤད་ཡ་དེ་འོ་ད་རང་བྱུང་གི་མཚན་ཉིད་རིག་པའི་ལྟ་བ་ཟེར་བ་འོ་ད་དེ་རེད། རང་བྱུང་མཚན་ཉིད་རིག་པའི་ལྟ་བ་ཟེར། དེའི་མིང་ལ་ཡང་རང་བྱུང་མཚན་ཉིད་རིག་པའི་ལྟ་བ་ཟེར། ད་ད་ལྟ་现代医学དང་ཞེ་དྲག་དེང་དུས་གསོ་རིག་དང་ཞེ་དྲག་བཤད་ཡ་དེ་ཡང་ཁོ་རྦད་དེ་དེ་རེད་བ། 自然科学ཟེར་བཤད་ཀྱི་ཡོད་རེད་བ། རང་བྱུང་གི་ཚན་རིག་ཟེར། རང་བྱུང་དེ་ག་ཚོད་རེད། ད་ལྟ་自然科学ཟེར་ཁྱེད་ཚོ་རང་བྱུང་མཚན་ཉིད་ཚན་རིག་ཟེར། ད་ང་རང་ཚོ་ད་རང་བྱུང་གི་མཚན་ཉིད་རིག་པ་ཟེར་རེད་བ། 自然哲学ཟེར། འོ་ད་དེ་རེད། 自然哲学། དེའི་མིང་自然哲学ཟེར་གྱི་ཡོད་རེད་ད། ཁྱེད་ཚོ་ད་སྐད་ཆ་དེ་ཚོ། སྐད་ཆ་དེ་ཚོ་ཁྱེད་ཚོ་ད་བོད་ཀྱི་གསོ་བ་རིག་པའི་རིག་པའི་གཞུང་ལུགས་དེ་ག་རེ་རེད། རིག་པའི་གཞུང་ལུགས་དེ་ག་རེ་རེད་ཟེར་ན་自然哲学ཟེར་རེད་ཟེར་གྱི་ཡོད་རེད། 自然哲学ཟེར། ཁྱེད་ཚོ་现代医学གི་བཤད་ཡ་དེ། 现代医学ཟེར་བའི་དོན་དེ་ག་རེ་རེད་ཟེར་ན། ག་རེ་ག་ནས་འགྲེལ་བཤད་བརྒྱབ་པ་རེད་ཟེར་ན། རེད་བ། 自然科学ཟེར། ཁྱེད་ཚོ་自然科学ཟེར། འོ་དེ་རེད། ཁྱེད་ཚོ། ད་ངས་ཁྱེད་རང་ཚོ་སྐད་ཆ་ཆེན་པོ་ཅིག་བཤད་སོང་། དེ་ཡིན་ན་དེ་འདྲའི་རེད་མ་རེད། ཁྱེད་རང་ཡིན་ན་དེ་འདྲའི་རེད་ཟེར་ཡང་བ་ནས་གསུངས་ཡོད་མ་རེད་ད། སྔ་མ་དེ་ཚོ་ནས་གསུངས་ཡོད་མ་རེད་ད། ད་ལྟ་ངས་ཟེར་ན་དེ་རེད་ཟེར་ཡོད་ད། དེ་རེད་ཟེར་ཡོད་ནས་རེད་མ་རེད་ང་ཚོ་བལྟས་ན་འགྲིག་གི་རེད་བ། ད་དེ་ཚོ་ཤེས་དགོས་རེད་ད། དེ་ཤེས་དགོས་རེད་ད། ང་རང་ཚོ་ད་ལྟ་现代医学དང་ 没，当然是藏医学把大家从根本上有什么区别？ དེ་དང་从根本 ད་རྩ་བ་ཁོ་རའི་ཀ་ནས་བཤད་པ་ནི་从 འོ་ད་དེ་理论基础 སྐོར་ཁ་ཁ་རེད། མཁྱེན་སོང་ཨ། 理论基础 སྐོར་ཁ་ཁ་རེད། ད་ག་ཐུག་བཤད་ན་འབྱུང་བ་ལྔ་ཟེར་ལབ་རེད་བ། རེད་བ། ཙང་འོ་ད་དེའི་ནང་ལ་དེ་རེད། མཁྱེན་སོང་ཨ། ད་དེ་ཅི་བྱས། ད་ཤིན་ཏུ་ཉེ་བ་དེ་རེད་བ། གང་དག་ཤིན་ཏུ་ཉེ་བ་འབྱུང་བ་རྣམ་པ་ལྔ་དབང་པོ་ལྔ་པོ་རིམ་པས་ཐིམ་པ་དེ་ཟེར་རེད། ད་ས་ནུས་ཆུ་ལ་ཐིམ་པས་གཟུགས་མི་མཐོང་ཟེར་རེད། མཁྱེན་སོང་ཨ། སའི་ནུས་པ་དེ། ས་མེད་མི་འགྲུབ་ཟེར་ལབ་ཡིན་པ། ས་སྔོན་མ་ནས་ས་མེད་མི་འགྲུབ་ཟེར་ལབ་ཡིན་པ། ས་མེད་པ་ཡིན་ན་གཟུགས་ཀྱི་གཞི་དེ་གྲུབ་ཐུབ་ཀྱི་མ་རེད་ཟེར་ཏེ། ཁ་སང་སྔོན་མ་ནས་ཅིག་ལབ་ཚར་བ་ཡིན་པ། དང་པོ་འཆད་དུས་དེ་ནས་ས་མེད་མི་འགྲུབ། ཆུ་མེད་འདུས་མི་ནུས་ཟེར་ཏེ། ཆུ་མེད་པའི་བརླན་གཤེར་སྐྱེ་ཡ་ཡོད་མ་རེད་པ། རློན་པ་ཆགས་ཡ་མེད་ན་གཟུགས་རྡོག་རྡོག་ས་སྐམ་པོ་རེད་མོད་དེ་རྡོག་རྡོག་ཆགས་ཡ་ཡོད་མ་རེད་པ། སྐམ་པོ་ཆགས་བསྡད་ཡོད་རེད་པ། འོ་ད་དེ་རེད། བྱས་ཙང་ད་ལྟ་འདིའི་ནང་ལོགས་ལ་གསུང་ཡ་དེ་ད་ང་རང་ཚོ་རིག་པ་འདུག་སེ་མར་བཞག་བྱས་བྱས་ཁྲིད་ཨ། འདི་འདྲ་བ་དེའི་ནང་ལོགས་ལ་དེ་འདྲ་སོང་། ས་ནུས་ཆུ་ལ་ཐིམ་པས་གཟུགས་མི་མཐོང་། ཆུ་ནུས་མེ་ལ་ཐིམ་པས་བུ་ག་བཀབ་གསུངས་རེད་ད། རེད་པ། ཆུ་ནུས་མེ་ལ་ཐིམ་པས་བུ་ག་བཀབ། ད་ལྟ་འདིའི་ནང་ལ་ཡང་འོ་ད་འདུག་གསུངས་རེད་ད། ཆུ་ནུས་མེ་ལ་ཐིམ་པས་བུ་ག་བཀབ་པ་རེད། བུ་ག་དེ་གི་ཚང་མ་བཀབ་རེད། མེ་ནུས་རླུང་ལ་ཐིམ་པས་དྲོད་རྣམས་སྡུད་གསུངས་ཡོད་རེད། མེ་ཡིས་སྨིན་ས་བྱེད་པ། དྲོད་སྐྱེད་བྱས་སྨིན་གྱི་ཡོད་ཟེར། འོ་ད་དེ་ན་མེའི་ནུས་པ་དེ་རླུང་ལ་ཐིམ་ཡོང་དུས་ད་ནི་ཨ་ནི་འོ་ད་དེ་བྱས་རེད། རླུང་ནུས་མཁའ་ལ་ཐིམ་པས་ཕྱི་དབུགས་ཆད་གསུངས་རེད། ད་རླུང་གི་ནུས་པ་དེ་ནམ་མཁའ་ལ་ཡར་ཐིམ་ཚར་ན། རེད་པས། ཨ་ནི་ཕྱི་ང་ཚོ་གཞུག་གུ་གཞུག་གུ་ད་སླེབས་དུས་ད་ན། མི་ཚོ་ད་ལྟ་དབུགས་དེ་གྱེན་ལ་ཡར་བརྩེགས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 ་གཞུག་གུ་གཞུག་གུ་ད་སླེབས་དུས་ད་དབུགས་ཅིག་སོར་ཟེར་ཕར་ཕྱི་ལ་ཡར་དབུགས་ཆེན་པོ་ཅིག་ཕར་སོར་ཟེར་ཅིག་ཕྱིན་ཚར་སོང་ན་ད་ག་ཚར། ད་ག་ཚར་ཚར། ད་གཞུག་གུ་གཞུག་གུ་དེ་འོ་དེ་རེད། གཞུག་གུ་གཞུག་གུ་དབུགས་དོག་ད་གཞུག་གུ་གཞུག་གུ་དབུགས་དོག་ད་འོ་དུ་དོག་བཞག་ཡོད་རེད། ཁྱེད་རང་ཇི་ལྟར་རླུང་ནུས་མཁའ་ལ་ཐིམ་པས་ཕྱི་དབུགས་ཆད་ཟེར། ད་འོ་ན། དབང་པོའི་ནང་ནས་བཤད་པ་ཡིན་ན་མིག་གི་དབང་པོ་ཉམས་པས་ཟེར། མིག་གི་དབང་པོ་དེ་ཉམས་ཡིན་ན་ད་གཟུགས་མཐོང་གི་མ་རེད། མིག་གི་ཡུལ་དུ་རང་གི་གཟུགས་དེ་རེད་བ། མིག་གི་དབང་པོ་ཉམས་པས་གཟུགས་ཉམས་པར་གྱུར་པ་ཡིན་གཟུགས་མི་གསལ་ཞིང་། གཟུགས་མི་གསལ་བར་ད་གཟུགས་དེ་སྒྲ་ལ་ཐིམ་པར་འགྱུར་གསུངས་པ་རེད། སྒྲ་ལ་ཐིམ་པར་འགྱུར། ད་རྣ་བའི་དབང་པོ་དེ་ཉམས་ཚར་དུས་ཙ་ན། ཨ་ནི་ཉམས་པར་གྱུར་ཚར་བའི་རྗེས་ལ་ཡང་ཨ་ནི་སྒྲ་གསན་ཡ་ཡོད་མ་རེད། ད་དྲི་ལ་ཐིམ་པ་རེད། དྲི་དེ་ག་རེ་ཟེར་ན་རྣ་བའི་དབང་པོ་དེ་ཉམས་ཚར་བར་གྱུར་དུས་ཙ་ན་ཡང་དྲི་དེ་ཡང་ཨ་ནི་མི་གསན་ཡ་ཡོད་མ་རེད། ཨ་ནི་ག་རེ་ཟེར་ན་རོ་ལ་ཐིམ་པར་འགྱུར་རེད། རོ་དེ་ཡང་ལྕེའི་དབང་པོ་དེ་ཉམས་དུས་ཙ་ན་རོ་དེ་ཡང་ཨ་ནི་གསན་ཡ་ཡོད་མ་རེད། རོ་མི་གསན་ཞིང་ཨ་ནི་རེག་པ་ལ་ཡང་ཐིམ་འགྲོ་གི་རེད། ད་རེག་པ་དེ་གཞུག་གུ་གཞུག་གུ་དེ་ལུས་ཀྱི་དབང་པོ་ཉམས་པས་རེག་མི་ཚོར། དེ་ལུས་ཀྱི་དབང་པོ་དེ་ཉམས་འགྲོ་དུས་ད་ལུས་ཁམས་ཀྱི་རེག་པའི་དབང་པོ་དེ་ཉམས་འགྲོ་དུས་ད་རེག་བྱ་ཡང་ཚོར་ཐུབ་ཀྱི་མ་རེད་གསུངས་པ་རེད། ཟེར་བ། དྲི་བཙུགས་ནས་སེམས་ཐག་རེད་ད། རེད་བ། དྲི་བཙུགས་བྱས་ཀྱི་ཡེ་ལིང་མ་ལིང་འཕྲད་ནས་དེ་ཧ་གོ་ཡ་ཡོད་མ་ཚར་རེད། ད་དེ་རེད། དེ་དུའང་འོ་ད་དེ་སོང་དེ་ཡོང་མི་ཉམས་འདྲ་མི་སོང་། ད་དེ་འབྱུང་བ་ལྔ་གཙོ་བོ་དེ་འབྱུང་བ་ལྔ་པོ་ཐིམ་སྟངས་རེད། འབྱུང་བ་ལྔ་པོ་ཐིམ་སྟངས་ཁྱེར་བ། འབྱུང་བ་ལྔ་པོ་ད་བོད་སྨན་རྩ་བའི་རིག་པའི་གཞུང་ལུགས་དེ་འོ་ད་འདིར་ད་ག་རེ་ཟེར་ན་ད་འབྱུང་བ་ལྔ་ཐིམ་ཚུལ་དེ་འོ་ད་འདུག་ཟེར་སོང་ཁྱེར་བ། འབྱུང་བ་ཐིམ་ཚར་སོང་ན་ཨ་ནི་དེ་གི་ཚར་རེད་ཟེར་ཁྱེར་སོང་ན་ད། འོ་ད་དེ་བྱས། དེ་གཅིག་བྱས། ད་དབང་པོ་ལྔ་པོ་རིམ་པས་ཐིམ་པ་དེ་གཅིག་བྱས། ད་དེ་ནས་མར་བྱས་བྱས་དེ་ལ་དེ་རེད་བ་ད། མ་ངེས་པའི་འཆི་ལྟས་དེ་རེད། ད་ཡང་མ་ངེས་པའི་འཆི་ལྟས་ཁྱེར་བ། ད་མ་ངེས་པའི་འཆི་ལྟས་དེའི་ནང་ལ་ཡང་ང་རང་ཚོ་ད་ལྟ་འདུག་མ་ངེས་པའི་འཆི་ལྟས། མ་ངེས་འཆི་ལྟས་ནད་ཚུལ་མང་པོ་ལས་ཟེར་ཏེ། འཆི་བའི་ལྟས་ནི་སྣང་བར་གྱུར་ན་ཡང་། ནད་ཞི་བ་ནི་འཆི་ལྟས་ཞི་འགྱུར་རོ་ཟེར་གསུངས་པས་ཁྱེར་བ། མ་ངེས་པའི་འཆི་ལྟས་གསུངས་ཏེ། མ་ངེས་པའི་འཆི་ལྟས་ཟེར་ཏེ་ག་འདྲས་ཅིག་ལབ་རེད་ཟེར་ན་གསུངས་ཀྱི་ཡོད་རེད། ག་འདྲས་རེད་ཟེར་ན། མ་ངེས་པའི་འཆི་ལྟས། ནད་ཚུལ་མང་པོ་ལས་གསུངས་ནད་ཀྱི་ཚུལ། ཁྱེར་བ། ནད་ཅིག་ཕོག་ཚར་བའི་ནད་ཅིག་བྱུང་ཚར་བའི་རྗེས་ལ་ཡ། ནད་ཅིག་བྱུང་ཚར་བའི་རྗེས་ནད་དེ་ཕྱིར་མངོན་པར་གསལ་བའི་རྟགས་དེ་ཡིན་ན། རྟགས་བསྟན་ཚུལ་དེ་ཡིན་ན་ཞེ་དྲག་མང་པོ་ཡོད་རེད་གསུངས་པ། ནད་ཀྱི་ཚུལ་རྟགས་བསྟན་ཚུལ་དེ། ནད་རྟགས་མངོན་ཚུལ་དེ་འདྲ་མི་འདྲ་མང་པོ་ཞེ་དྲག་ཡོད་རེད། བསྟན་ཚུལ་འདྲ་མིན་སྣ་ཚོགས་ཡོད་རེད་གསུངས། ནད་རྟགས་མངོན་ཚུལ་དེ་ནད་ཀྱི་ཚུལ་དེ། ནད་ཚུལ་ནད་ཚུལ་ཟེར་བ་ཁྱེར་སོང་ཨ། ནད་ཀྱི་མངོན་རྟགས་དེ་རྟགས་བསྟན་ཚུལ་སྦྱོར་བ་རྟགས་བསྟན་ཡ་ཚུལ་སྦྱོར་བ། འོ་དེ་འདྲ་མི་འདྲ་ཞེ་དྲག་མང་པོ་ཡོད་རེད། གནས་ཚུལ་མང་པོ་ལས་རེད། བྱས་ཙང་མང་པོ་ཡོད་པ་ཡིན་ཙང་ག་རེ་བྱས་པ་རེད་ཟེར་ན་མང་པོ་དེ་ལས་ཟེར་ཏེ་འབྱུང་ཁུངས་ཀྱི་སྒྲ་དེ་འོ་དེ་བྲིས་ན་མང་པོ་དེ་ལས་མང་པོ་དེ་འདྲ་ཅིག་ཡོད་རེད། དེ་ཡོད་པ་ཡིན་ཙང་། རྟགས་དེ་ཚོ་ལ་གསུངས་པ་རེད། ནད་ཀྱི་ནད་རྟགས་སྣ་མིན་སྣ་ཚོགས་འདྲ་མ་འདྲ་དེ་འདྲ་ཞིག་བསྟན་རྒྱུ་མང་པོ་ཅིག་ཡོད་རེད། བྱས་ཙང་ནད་རྟགས་དེ་དག་ལས་གསུངས་ཡོད་རེད། ནད་རྟགས་དེ་དག་ལས་ཁྱེད་ཚོ་ལས་དེ་འོ་དེ་གསུངས་ཡོད་རེད་ད། ནད་ཟེར་དེ་ལ་ཡང་ནད་ཀྱི་རྟགས་དེ་མངོན་རྟགས་དེ་འདྲ་མ་འདྲ་དེ་འདྲ་བསྟན་ཚུལ་འདྲ་མ་འདྲ་དེ་འདྲ་མང་པོ་ཞིག་ལ་བསྟན་ཡོད་རེད། བྱས་ཙང་ནད་རྟགས་ཀྱི་མངོན་ཚུལ་དེ་དག་ལས་གསུངས་ཡོད་རེད། དེ་དག་ལས། རེད་པ། འཆི་བའི་ལྟས་རྣམས་སྣང་བར་གྱུར་ན་ཡང་། འཆི་བའི་ལྟས་རྣམས། བྱས་ཙང་ན་ཚ་ཅིག་བྱུང་། ན་ཚ་དེ་གའི་རྟགས་བསྟན་དུས་དང་རྟགས་བསྟན་ཚུལ་འདྲ་མ་འདྲ་ཅིག་བསྟན་དུས་ཙ་ན། ན་ཚ་དེས་བསྟན་པའི་རྟགས་དེའི་ནང་ལོགས་ལ་ཡང་གོང་དུ་བཤད་མ་ཐག་པའི་འཆི་བའི་རྟགས་དེ་དང་འདྲ་བ་དེ་འདྲ་ཡིན་ན་མང་པོ་མྱོང་ཡ་ཡོད་རེད་གསུངས་རེད། འཆི་བའི་ལྟས་རྣམས་མྱོང་ཡ་ཡོད་རེད། རེད་དེ་ཡིན་ན་ཡང་གསུངས་པ་རེད། ད་དེ་རེད་དེ་མ་མཐུན་པའི་རྒྱན་དེ་སྐྱོན་པ་རེད་ད། འཆི་བའི་ལྟས་རྣམས་སྣང་བར་གྱུར་ན་ཡང་། གྱུར་ན་ཡང་། ནད་ཞི་བ་ནས་འཆི་རྟགས་ཡང་ཞི་བར་འགྱུར་གྱི་རེད། དེ་དང་། འཆི་བའི་གོང་དུ་བཤད་ཁ་ཅིག་ལ་ཡང་། ག་རེ་འཆི་བའི་རྟགས་དང་མ་སོང་ན་དེ་འདྲ་གོང་དུ་བཤད་མ་ཐག་པའི་འཆི་བའི་རྟགས་དང་འདྲ་བ་དེ་འདྲ་མང་པོ་ཅིག་བསྟན་ཡ་ཡོད་རེད་དེ། ཡིན་ན་ཡང་དེ་ན་ཚ་ཁ་ཅིག་གིས་སོ་སོ་རང་ཉིད་ཀྱི་རྟགས་དེ་བསྟན་ཡོང་དུས་ཙ་ན། རྟགས་སྣ་མིན་རྟགས་བསྟན་ཚུལ་མི་འདྲ་བ་ཅིག་མང་པོ་ཡོད་པ་སོང་ཙང་ཨ་ནི་གོང་དུ་བཤད་པའི་འཆི་རྟགས་དང་འདྲ་བ་དེ་འདྲ་རྟགས་དེ་འདྲ་བསྟན་པ་ཡིན་དགོས་རེད། དེ་འདྲ་ཡིན་ཙང་དེ་ནད་དེ་ལས་བྱུང་བ་ཡིན་ཙང་གལ་ཏེ་ང་ཚོས་སྨན་པས་ནད་དེ་ལ་སྨན་བཅོས་བྱས་ཚར་བའི་རྗེས་ལ་ཡང་ནད་དེ་ཞི་བ་ཡིན་ན་ནད་དེ་གིས་བསྟན་པའི་འཆི་ལྟས་དང་འདྲ་བའི་རྟགས་དེ་ཡང་ཞི་བར་འགྱུར་གྱི་རེད་གསུངས་པ་རེད། ཁྱེད་ཚོ་ང་ཞི་བར་འགྱུར་གྱི་རེད་ཟེར། ད་འདི་ང་རང་ཚོ་སྨན་པ་ཅིག་ངོས་ནས་བཤད་པ་ཡིན་ན། སྨན་པ་ལ་ཁས་འཆེ་བ་ཅིག་ངོས་ནས་བཤད་ན་འདི་གལ་ཆེན་པོ་རེད། ཁྱེད་ཚོ་ང་འདི་གལ་ཆེན་པོ་རེད་ད། གང་ལྟར་གང་ཞིག་འཆི་བའི་རྟགས་ཡིན་པ་ཟེར་དེ་ཤེས་པ་བྱས་ཟེར་དེ་གལ་ཆེན་པོ་རེད་པས་ཟེར་ན་རེད་དེ་ཡིན་ན་ཡང་། རེད་པ། འཆི་བའི་རྟགས་དང་འདྲ་བ་ཅིག་བྱུང་བ་ཡིན་ན་ཡང་། དེ། རྦད་དེ་རྟགས་འཆི་བའི་རྟགས་རེད་ཟེར་ནད་པ་དོར་བར་མ་བྱས་བྱས་བྱས། རེད་པ། ནད་པ་དོར་བར་མ་བྱས་བྱས་བྱས་ད་དུང་མུ་མཐུད་བྱས་བྱས་རེད་པ། ད་ནད་པ་ལ་ཡང་སྨན་བཅོས་བྱས་བྱས་ནད་ལས་སྐྱོབ་ཡས་ཀྱི་ཐབས་ཤེས་དང་། ཐབས་ཤེས་བྱས་པ་ཡིན་ན་ཨ་ནི་ག་རེ་ཟེར་ནད་འདྲ་བ་དང་འཆི་བའི་རྟགས་ཡིན་ན་ཞི་ཐུབ་ཀྱི་རེད། དེ་དང་ཡིན་གཅིག་མིན་གཅིག་ད་མཐར་གཏུགས་ནས་བཤད་ན་མཐར་གཏུགས་ནས་བཤད་ན་སྨན་པ་གཅིག་ངོས་ནས་བཤད་ན་ད་འཆི་ལྟས་ཟིན་ཤག་ཟེར་བྱས་ནད་པ་སོ་སོའི་ལག་ནས་ཨ་ནི་སོ་སོའི་ག་རེ་ཟེར་ན་སྨན་བཅོས་ཀྱི་ད་ལྟ་དེ་ནས་ཡིན་ན་ཡུལ་ནས་ཁྱོན་ནས་འདོར་མི་རུང་བ་ཅིག་རེད་གསུངས་ཀྱི་ཡོད། འདོར་མི་རུང་བ་ཅིག་རེད། མཁྱེན་སོང་ང་། འོ་དེ་དེ་གསུངས་ཀྱི་ཡོད་རེད་ད། མཁྱེན་སོང་ང་། འོ་ད་དེ་རེད། ཨོ། དེ་ངལ་གསོ་རྒྱུ་མ་གཏོགས་ངལ་གསོ་མི་འདུག་རེད་པས། ངལ་གསོ་རྒྱབ་ཚར་ཡར་ཚོགས་ཚར་མི་འདུག་ཨ། དེ་ལྟར་ངལ་གསོ་རྒྱབ་ན་ཁ་སང་ཆོས་ལ་ང་ཚོ་ངལ་གསོ་མ་རྒྱབ་པས་ཁྱབ་རྒྱ་མ་གནང་ཅིག་ངས་མི་ཤི་ནས་འགྲོ་རྒྱུ་ཡིན་པ་རེད། ང་རང་མང་ང་ཆེ་ལས་ནས་ཐུབ་མ་ཁྱེད་ཟེར་ན་ནད་ཞི་བ་ནི་འཆི་ལྟས་ཞི་འགྲོ་ཟེར་ད། ད་ནད་ཞི་བ་ཡིན་ཙང་འཆི་བ་ལྟས་ཞི་འགྲོ་གི་རེད། དེ་དང་ག་འདྲ་བྱེད་དགོས་རེད་ཟེར་ན། རེད་པ། ག་འདྲ་བྱེད་དགོས་རེད་ཟེར་ན། དེ་དང་འཆི་ལྟས་ཅིག་འདུག་དང་འཆི་ལྟས། པའི་བསྟོད་སྨད་ཀྱི་སྒང་ནས་འཆི་ལྟས་ཅིག་འདུག་ལབ་བྱས་བྱས་འཆི་བའི་ལྟས་བསྟན་ཤག་ཟེར་བྱས་ནད་པ་དོར་བའི་བྱ་བ་དེ་རྩ་བ་ཉིད་ནས་བྱེད་མི་རུང་བ་རེད་ཟེར། འོ་དེ་མོ་རེད། མཁྱེན་སོང་ང་། མཁྱེན་སོང་ང་། འོ་ད་དེ་རེད། འདི་ཁྱེད་རང་ཚོ་སྐྱབས་བཅོལ་འདི་ཚོའི་ཚུལ་ན་ག་འདྲ་འདུག་འཆི་ལྟས་འགྱུར་བ་ཙམ་གྱིས་འཆི་བར་ངེས་པ་ཡིན་ནམ་ཟེར་ཅིག་དྲིས་པས་འོ་དེ་ཡོད་རེད། རྩིས་ཅིག་དེ་གོ་བ་གཙོ་བོ་དེ་འོ་ད་དེ་ནས་ཅིག་བཞི་པ་ད་ངེས་པའི་འཆི་ལྟས་ཟེར་རེད། ངེས་པའི་འཆི་ལྟས། བཞི་པ་དེ་ངེས་པའི་འཆི་ལྟས། ཞི་ཡང་ལྟས་བསྟན་གནས་ན་ངེས་པར་འཆི་གསུངས། ད་རྒྱུ་མཚན་གཉིས་གསུངས་པ་ད་འདི་ནང་ལོགས་ནས་མཁྱེན་སོང་ང་། ཞི་ཡང་ལྟས་བསྟན་གནས་ན་ངེས་པར་འཆི་ཟེར། མཁྱེན་སོང་ང་། ད་ག་རེ་རེད་ཟེར་ན། རེད་པ། འཆི་བའི་ལྟས་ཡོད་པ་བྱས། རེད་པས། འཆི་བའི་ལྟས་ཡོད་པ་བྱས། འཆི་བའི་ལྟས་བསྟན་མཁན་གྱི་ན་ཚ་དེ་ལ། རེད་པ། ལྟས་ཡོད་པ་ཙམ་མ་ཟད་འཆི་བའི་ལྟས་དེ་ཡོད་པ་ཙམ་མ་ཟད་དེ། འཆི་བའི་ལྟས་བསྟན་པ་དེ་འཆི་བའི་ལྟས་བསྟན་མཁན་གྱི་ན་ཚ་དེ་ལ་སྨན་བཅོས་བྱས། སྨན་བཅོས་བྱས་པ་ཡིན་ན་ཡང་གསུངས་ཡོད། སྨན་བཅོས་བྱས་པ་ཡིན་ན་ཡང་། སྨན་བཅོས་བྱས་བྱས་ནད་ཞི་བའི་ཁོངས་སུ་འཆི་ནད་ཞི། ནད་ཞི་བ་ཡིན་ནའི་འཆི་ལྟས་མ་ཞི་བ་ཡིན་ན་གསུངས་ཡོད། ད་འདས་སུ་གསུངས་ཡོད་ད། མཁྱེན་སོང་ང་། ཞི་ཡང་ལྟས་བསྟན་ཟེར་ཏེ་ག་རེ་ཞི་ཡང་གསུངས་ཡོད་རེད་ཟེར་ན། འཆི་ལྟས་བསྟན་མཁན་གྱི་ན་ཚ་གཅིག་ཡོད་པ་བྱས་ན་ཚ་དེ་ལ་སྨན་བཅོས་བྱས། རེད་པ། ན་ཚ་ཡོད་པ་བྱས་ན་ཚ་དེ་ལ་སྨན་བཅོས་བྱས། སྨན་བཅོས་བྱས་ནས་ན་ཚ་ཞི་བ་ཡིན་ན་ཡང་ནད་ཞི་བ་ཡིན་ན་ཡང་། འཆི་བའི་ལྟས་དེ་ད་དུང་མུ་མཐུད་བྱས་གནས་པ་ཡིན་ན། འོ་ད་དེ་ཤི་གི་རེད་གསུངས་པ། ན་ཚ་དྲག་ནས་འཆི་ལྟས་བསྡད་པ་ཡིན་ན་དེ་ཤི་གི་རེད་ཟེར། འོ་ད་དེ་གསུངས་པ། འཆི་བའི་ལྟས་དང་གནས་ན་ངེས་པར་འཆི་ཟེར། ངེས་པར་དུ་འཆི་གི་རེད་ཟེར། དེ་གཅིག་བྱས། ད་ཕྱི་ནང་སྲོག་བཟུང་ཤ་ཟད་རྩ་དང་གསུམ་གསུངས་རེད། ཕྱི་ནང་སྲོག་བཟུང་། ཆེད་དུ་ཕྱི་དང་ནང་གི་ཕྱི་བཅས་ཕྱི་ནང་སྲོག་བཅས་རེད་པ། ཕྱི་ནང་སྲོག་བཅས་འོ་ད་དུ་གསུམ་པོ་དང་ཕྱི་ནང་སྲོག་གསུམ། ཤ་ཟས་རྩ་དང་གསུམ་བཅས་ཁྱེད་ཚོ་ཕྱི་ནང་སྲོག་ཕྱི་ནང་སྲོག་ཟུངས་གསུམ་ཟེར་ཏེ། ཁྱེད་ཚོ་ཕྱི་ནང་སྲོག་ཕྱི་ནང་སྲོག་ཟུངས། ཕྱི་གཅིག་བྱས་ནང་གཅིག་བྱས་སྲོག་གཅིག་བྱས་ཟུངས་གསུམ། ཕྱིའི་ཟུངས་གཅིག་ནང་གི་ཟུངས་གཅིག་ཟུངས་གཅིག་ཁྱེད་ཚོ་འདི་ཉན་གནང་དགོས་ད་འདི་ཉན་གནང་དགོས། ཕྱིའི་ཟུངས་ནང་གི་ཟུངས་སྲོག་གི་ཟུངས་བཅས་འོ་ད་འདི་གསུམ་ཡོད་རེད། ཕྱིའི་ཟུངས་དེ་ག་རེ་རེད་ཟེར་ན་ཤ། འོ་ད་ནང་གི་ཟུངས་དེ་ག་རེ་རེད་ཟེར་ན་ཟས། སྲོག་གི་ཟུངས་དེ་ག་རེ་ཟེར་ན་རྩ་རེད། ཁྱེད་ཚོ་རྩ་རེད། ད་སྲོག་གནས་རྩ་བ་ཡིན་ཕྱིར་རྩ་ཞེས་བྱ་ཟེར་བ་ད་སྔ་མ་གོང་ཚིག་ཅིག་བྱས་ན་སོང་ཨ། ད་དེ་རིང་རྩའི་ནུས་པ་ཤོད་ན་རྩ་དེ་ལ་སྲོག་གནས་བསྡད་ཡོད་རེད། རྩ་དེ་སྲོག་གི་ཟུངས་རེད་གསུངས་རེད། ཁྱེད་ཚོ་ད་སྲོག་གི་ཟུངས་དེ་རྩ་རེད་ཟེར། སྲོག་གནས་རྩ་བ་ཡིན་ཕྱིར་རྩ་ཞེས་བྱ་ཟེར་ཁ་སང་ལབ་སོང་ཨ། འོ་ད་དེ་གོ་གནས་ནང་དུ་ད། ཁྱེད་ཚོ་ཨ། བྱས་ཙང་ཕྱིའི་ཟུངས་དེ་ཤ་རེད། ནང་གི་ཟུངས་དེ་ཟས་རེད། ཁྱེད་ཚོ་ཨ། འོ་ད་དེ་རེད། ཤ་ཟས་རྩ་དང་གསུམ། ཤོར་ཡང་ནད་པ་གང་ཡིན་འཆི་བར་ངེས་གསུངས་རེད། ཤོར་ཡང་ནད་པ་གང་ཡིན་འཆི་བར་ངེས། ཁྱེད་ཚོ་ལ་ད། ད་དེ་གསུམ་ཤོར་བ་གསུངས་པ། ཤ་ཤོར་བ་བྱས། ཟས་ཤོར་བྱས། ཟ་མ་འཇུ་མ་ཐུབ་བྱས། རེད་པ། འཇུ་ཡས་ད། རེད་པ། རྩ་ཡི་རེད་པ། རྩ་ཡི་ཤུགས་མེད་པ་བྱས། རེད་པས། འོ་ད་ནུས་པ་མེད་པ། རྩ་ཡི་ནུས་པ་ཉམས། འོ་ད་དེ་བྱས་པ་ཡིན་ན་ཤོར་ཡང་ནད་པ་གང་ཡིན་པ་འཆི་བར་ངེས། གང་ཡིན་པ་སྤྱི་སྒྲ་རེད་ད། ད་གང་ཡིན་པ་ཟེར་ན་ནད་ཅན་ཡིན་ན་རེད། ནད་མེད་ཡིན་ན་རེད། རྒད་པོ་ཡིན་ན་རེད། དར་མ་ཡིན་ན་རེད། བྱིས་པ་ཡིན་ན། སྐྱེས་པ་ཡིན་ན་རེད། བུད་མེད་ཡིན་ན་རེད། ད་ག་རེ་ཡིན་པ་ཡིན་ན་ཡང་དེ་ཤི་བར་ངེས་པ་ཡིན་ཟེར་ཚིག་འདུག་སེ་ཡོང་བ་རེད། ཁྱེད་ཚོ་གང་ཟེར་ད་སྤྱི་སྒྲ་རེད་ད། སྤྱི་སྒྲ་དང་ཤོར་ཡང་ནད་པ་གང་ཡིན་འཆི་བར་ངེས། ཁྱེད་ཚོ་ད་འདི་ང་རང་ཚོ་ད་ལྟ་བསམ་བློ་ཅིག་བཏང་དགོས་ཀྱི། འདིའི་ནང་ལ་ཡ་ད་ལྟ། ད་ལྟ་ང་རང་ཚོ་ད་ལྟ་རྩ་རྒྱུད་ནང་ལ་ཡ་འཚོ་བ་གསུམ་ཟེར་ས་ཅིག་འཚོ་བ་གསུམ་ཟེར་ས་ཅིག་རེད་པ། གསོ་སྦྱོར་ནས་དགོས་ཅིག་རེད་པས། འཚོ་བ་གསུམ་ཟེར་ས། སྤྱིར་བཏང་འཚོ་བ་གསུམ་ཟེར་དུས་ད་ང་རང་ཚོ་ཡི་གེ་ནང་འགྲེལ་བཤད་བྱེད་དུས་ད་འཚོ་བ་གསུམ་ཟེར་ས་དེ་ག་རེ་ཟེར་ན། ཚེ་ནད་བསོད་ནམས་གསུམ་ཟེར་ལ་ས་ཅིག་བྲིས་པ་མ་རེད་པས། ས་བོན་གྱི་སྡོམ་ཚིག་ནང་ལ་ཡང་ཚེ་ནད་བསོད་ནམས་གསུམ་ཟེར་ལ་འགྲེལ་བཤད་བརྒྱབ། ད་འདི་དངོས་གནས་ནས་རིག་པའི་གཞུང་ལུགས་ནང་ནས་རྒྱས་བཤད་བརྒྱབ་བྱས་བསྟན་དུས་ད་ན། ཕྱི་ནང་སྲོག་ཟུངས། ཤ་ཟས་རྩ་གསུམ། ཤ་དང་ཟས་རྩ་གསུམ་བྱ་རེད་པ། གསུམ་གཅིག་པ་རེད་པ། རེད་པ། ཤ་ཟས་འདི་ང་ད་ལྟ་བ་འདི་དོགས་པ་ཅིག་ཟ་གི། འདི་དོགས་པ་ཅིག་ཟ་གི། འདི་ག་འདྲའི་རེད་ཅིག་བྱས་པ་ཡིན། འདི་ག་འདྲའི་ཅིག་ག་འདྲ་འདུག་ཟེར་ན་གཞུང་གོང་བར་འགལ་བ་སྟོན་པ་ལ། འདྲ་པོ་ཡོད་ད་ག་རེ་ཟེར། འདྲ་པོ་ཡོད་པ་ཡིན་ན་ག་ས། འགྲིག་པོ་ཡོད་པ་ཡིན་ན་འདྲ་པོ་ཡོད་མ་རེད། ངས་བསམ་ན། ལོ། ཚེ་ནད་བསོད་ནམས་གསུམ་ཟེར་བ་ཟེར་ན་དེ་བྲིས་པ་རེད། ད་མ་འགྲིག་དེ་ཡོད་མ་རེད་པས། རེད་པ། ཚེ་ཟེར་དེ་ནད་ཟེར་དེ་བསོད་ནམས་ཟེར་དེ་རེད་པས། ད་འདི་ང་རང་ཚོ་ལ་འདི་ཅིག་བྱ་བ། ང་རེ་བ་ད་ཐད་ཀར་བྱ་ཡོང་བ་ཚེ་ནད་བསོད་ནམས་གསུམ་ཟེར་དེ་རེད་པས། རེད་པ། ད་ཡིན་ན་གསོ་བ་རིག་པ་དང་ཕར་ཕྱིན་ཚེ། ང་རང་ཚོ་དེ་ན་ཆ་བཞག་འདི་ནི་འདི་ན་གསོ་བ་འདི་འདི་ནས་ཤེས་ཤུགས་ནང་ལ་ཕྱི་རྒྱལ་རིག་པ་དེ་ད་འཇིག་རྟེན་ཨ་མ་དེ་འགྲེལ་བཤད་རྒྱག་ཡོད་རེད་པ། རེད་མ་རེད། འཇིག་རྟེན་ཨ་མ་དེ་འགྲེལ་བཤད་རྒྱག་ཡོད་རེད་པ། ད་རིག་པའི་གཞུང་ལུགས་དེ་རེད། རིག་པའི་གཞུང་ལུགས་དེ་རྦད་དེ་མར་བཀྲམ་བྱས་བྱས་ད། དངོས་གནས་གཏན་འཁེལ་གཏན་འཁེལ་ནས་གཏན་ལ་ཕབ་ཀྱི་ཡོད་རེད་པ། རེད། བྱས་ཙང་གསོ་བ་རིག་པའི་ནང་ལོགས་ལ་ད་སྡོམ་ཚིག་མང་པོ་རྩ་རྒྱུད་ནང་ལ་བཤད་པའི་སྡོམ་ཚིག་མང་པོ་ཅིག་རེད་པས། རེད་པས། སྡོམ་ཚིག་ཟེར་ན་རེད། གཏན་ཚིགས་མང་པོ་ཅིག་གཏན་ཚིགས་མང་པོ་ཅིག་རེད་པ། འདི་ནས་གཏན་ལ་ཕབ་ཀྱི་ཡོད་མ་ད། རིག་པའི་གཞུང་ལུགས་ཐོག་ནས། བྱས་ཙང་དེའི་ནང་ལོགས་ལ་གསུང་དུས་ད་ནི། དེ་འཚོ་བ་གསུམ་ཟེར་ཟེར་དུས་ད་ནི། འོ་ད། ཤ་ཟས་རྩ་གསུམ་བྱ་ནི་བྱ་ན་མི་བ་མི་དངོས་གནས་དངོས་གཞུང་དངོས་བསྟན་ཁོ་ཐེ་བ། མ་རེད་པས། རེད་པ། ད་ཡིན་ནས་ཟེར་དུས་ད་ནི་ཚེ་ནད་སོགས་དེ་བྱེད་དུས་ད་ནི་དངོས་གནས་དངོས་གནས། གཞན་དག་གམ་ནི་གྲངས་ཀ་གསུམ་ཟེར་ད་གཅིག་པ་རེད། དེ་ཡིན་ནས། ཡི་གེ་དང་རྩ་བ་ཐུགས་ཀྱི་རྒྱུད་དུ་ས་བོན་དང་འདི་ལས་མ་གྱུར་གསོ་དཔྱད་ཡོད་མ་ཡིན། སྐུ་ཡི་ཤེས་རྒྱུད་བར་སྣང་ཉམས་ལ་ཚིག་དོན་མ་ལུས་དྲི་མེད་གསལ་བར་སྟོན་ཟེར་བ། རེད། ཡིན་ནས་གསུངས་པའི་ཚིག་དང་སྡོམ་ཚིག་དེ་གིས་རེད་པ། དྲི་མ་མེད་པར་བྱས་བྱས་ཡིན་ན་གསལ་བར་ སྟོན་པ་དེ་ཤེས་རྒྱུ་རེད་པ། ཅི་ན་འོ་དེ་ཡོང་དགོས་མ་འདུག་པ། ལོ། ང་དེ་དུས་ཡིན་ནའི་འདི་ལྟོ་དེ་བ་ཅི་ཡོང་གི་མི་འདུག་འདི་ནང་ལོགས་ལ། ལོ། ཁྱེད་རྣམ་པས་བྱས་ན། རེད་པ། ད་ཁྱེད་རྣམ་པ་དེ་རེད་ཟེར་ན་ཨོ་ད་ག་རེད་ཟེར་ཅི་ཅང་ང་དེ་འདྲ་ཡིན་ལོ་ཅང་ཆུ་བོ་རེད་པ། མེད་ཟེར་ན་ཡང་དེ་མ་རེད་ཟེར། མ་རེད་པས། ཡིན་ན་བསམ་བློ་བཏང་དགོས་པ། ལོ། དེ་བསམ་བློ་མ་བཏང་ན་དེ་དངོས་གནས་དེ་རེད། དེ་རེད། ཁྱེད་རང་། འོ་ད་དེ་རེད། ད་ལྟ་ང་རང་ཚོ་འདི་བྱས་པ་ཡིན་ན་ད་ཏག་ཏག་གི་གོ་རེད། འདི་ནས་ཟེར་ན། ཕྱིའི་ཟུངས་ཤ་ཟད། ནང་གི་ཟུངས། ད་གྲོད་པ་རྦད་དེ་སྐམ་བྱས་ཟུངས་རྦད་དེ་ཤོར། དེའི་སྒང་དེ་ལྟོ་ཆས་ཟ་ཐུབ་མེད་བྱས། རེད་པ། དེའི་སྒང་དེ་ཨ་ནི་སྲོག་གི་རྩ་བ་ལྟ་བུ་ཡིན་པའི་རྩ་ཡི་ཟུངས་ཡང་ཤོར། ཉམས་ཚར་ན། ཨ་ནི་རེ་བ་གོ་བ་ཡོད་རེད། རེད་པས། འོ་ད་དེ་རེད། དེ་འདྲས་གསུངས་དང་འོ་ད་དེ་ནང་ལ་ཚུད་སྣ་ཚོགས་ཟེར་དེ་ཚོ་ཤོད་རེད། ད་ནད་ལ་ཆོ་ག་སྣ་ཚོགས་བསྒྲུབས་བྱས་ཀྱང་བཅོས་རྒྱུ་མེད་པར་འཆི་བར་འདོད་པས་ད་དེ་དཔེ་རེད་རེད། རེད་པ། ད་ནད་ན་ཚ་བའི་རྗེས་དེ་ཆོ་ག་སྣ་མིན་སྣ་ཚོགས་བྱས་བྱས་གར་བྱས་ནས་ཐབས་ཤེས་ཁྱོན་ནས་མེད་པ་ཡིན་ན་ཨེ་ནི་ཤི་རྒྱུ་རེད་པ། དེང་སང་ཨའི་ཏན་དང་གཅིག་པུ་རེད་པ། ང་རང་དང་འདྲེས་ས་རེད་པ། གཅིག་པུ་རེད་པ། ཨ་ནི་ག་འདྲས་བྱས་པ་ཡིན་ན་ཡག་པོ་ཅིག་ཐག་བཅད་ཐུབ་ཀྱི་ཡོད་མ་རེད་པ། ག་འདྲས་བྱས་པ་ཡིན་ན་ཡག་པོ་ཐག་བཅད་སྲོག་གཅོད་ནད་དགོས་པ། རེད་པ། དེ་ནི་ག་འདྲའི་བ་ད་དེ་འདྲ་འཆི་བར་ངེས། འཆི་བར་ངེས་པ་ཡིན་ཟེར་དེ་ལྟར་རེད། ད་གཤམ་དེ་དུས་ད་གྲོགས་གཞུག་གུ་དེར་ད་མཇུག་དོན་བསྡུ་བ་དེ་གོང་དུ་བཤད་པའི་ད་སྡོམ་ཚིག་བཞག་གནང་རེད། གོང་དུ་བཤད་ཚར་བའི་ང་ཚོ་དེ་གི་ཡ་སྡོམ་ཚིག་ཅིག་ཆགས་སོང་། དེ་གས་དེ་གོ་ཟེར་བ། ད་སྡོམ་ཚིག་དེ་ག་རེ་རེད་ཟེར་ན་དེ་ལྟར་ཕུང་པོ་འཇིག་པའི་འཆི་ལྟས་དང་དེ་ལྟར་དུ་ཟེར་ད་དེར་ད་བཤད་མ་ཐག་པ་དེ་ལྟར་ཕུང་པོ་ཟེར་གོང་དུ་བཤད་མ། རེད་པ། དེ་ལྟར་ཕུང་པོ་འཇིག་པའི་འཆི་ལྟས་རྣམས་ག་འདྲ་སེ་བྱུང་བ་རེད་ཟེར་ན། ནད་དང་ལུས་ཟུངས་གྲིབ་མ་འཁྲུགས་གྱུར་ནས་གསུངས་པ་རེད། ནད་དང་ལུས་ཟུངས་གྲིབ་མ་འཁྲུགས་གྱུར་ནས། ག་འདྲ་བྱས་པ་རེད་ཟེར་ན། རེད་པ། ད་ང་ཚོས་ད་ལྟ་འབྱུང་བ་ལྔ་ལས། དང་པོ་འབྱུང་བ་ལྔ་ལས་སྐྱེས། བར་འབྱུང་བ་ལྔ་ལ་བརྟེན། ད་མཐར་འབྱུང་བ་ལྔ་ལས་སྐྱེས་པ་རེད་ཟེར་གྱི་ཡོད་རེད་པ། ཨོ་ཧོ། ད་ནད་དེ་འབྱུང་བ་དེ་འཁྲུགས་པ་རེད་ཟེར་ནས་ནད་དང་ལུས་ཟུངས་གྲིབ་མ་འཁྲུགས་གྱུར་ནས། རེད་པ། ནད་དང་ལུས་ཟུངས་གྲིབ་མ་འཁྲུགས་གྱུར་ནས། ནད་དང་ལུས་ཟུངས་དེ་གས་ཕན་ཚུན་འཁྲུགས་པ་རེད་གསུངས་ཡོད་རེད། ད་འཁྲུགས་པ་རེད། གར་འཁྲུགས་ག་འདྲ་འཁྲུགས་རེད། འཕེལ་ཟད་བྱུང་བ་རེད། རེད་པས། འཕེལ་ཟད་བྱུང་རྗེས་ད་ཡིན་ན་ང་རང་ཚོ་ད་ལྟ་འདི་ནད་དང་ལུས་ཟུངས། ལུས་ཟུངས་ཡར་བྲལ་གནང་བ་རེད། ལུས་ཟུངས་ང་རང་ཚོ་འཕེལ་འགྲིབ་ནད་སྐོར་ལ་ཡ། ལུས་ཟུངས་ལ་ཡ་ནད་ལ་ཡ་རླུང་མཁྲིས་བད་ཀན་གསུམ་ལ་འཕེལ་ཟད་འཁྲུགས་གསུམ་མ་གཏོགས་ལུས་ཟུངས་ལ་ཡ་འཕེལ་ཟད་མ་གཏོགས་འཁྲུགས་ས་དེ་ཡོད་མ་རེད། ལོ། ཤ་འཁྲུགས་ས་དེ་འདྲ་ཡོད་མེད་པ། རྩིས་འཁྲུགས་ས་དེ་འདྲ་མེད་པ། དེ་ཐུག་གི་འདི་བྱུང་འདི་ན་ཁྱེད་ཚོ་བ་འཁྲུགས་ས་དེ། ཉེས་པ་སོགས་ལ་འཕེལ་ཟད་འཁྲུགས་གསུམ་ཟེར་ལབ་རེད། ཁྱེད་ཚོ་བ། འོ་ད་ལུས་ཟུངས་གྲིབ་མ་འཁྲུགས་གྱུར་ནས། ཕན་ཚུན་འཕེལ་ཟད་ཕྱིན་རྗེས་ཕན་ཚུན་འཁྲུགས་པར་གྱུར་ནས། གཅིག་གཤེད་གཅིག་གིས་བྱས་ཏེ་སྲོག་དོར་ཕྱིར་གསུངས་པ་རེད། གཅིག་གཤེད་གཅིག་གིས། གཅིག་གིས་གཤེད་མ། གཅིག་གིས་གཅིག་གི་སྲོག་འཕྲོག་པར་བྱེད་པའི་གཤེད་མ་དེ་གཅིག་གིས་བྱས་བྱས་གསུངས་པ་རེད། གཅིག་གཤེད་གཅིག་གིས་བྱས་ཏེ་སྲོག་དོར་ཕྱིར། དེ་སོང་ཨ། འབྱུང་འགྱུར་དུས་ཀྱི་རི་རབ་འཇིག་དང་མཚུངས། ད་སྡོམ་ཚིག་རྦད་ཕར་ཕྱིའི་སྣོད་ཀྱི་འཇིག་རྟེན་ཁོ་ར་ཕར་སྦྱར་གནང་བ་རེད། དཔེ་དེ་ཕྱིའི་སྣོད་ཀྱི་འཇིག་རྟེན་ཁོ་ར་ཕར་སྦྱར་གནང་བ་རེད། བྱས་སོང་ཨ། ཕྱིའི་སྣོད་ཀྱི་འཇིག་རྟེན་ཆེན་པོ་དེ་ཡང་། རེད་པ། མཐར་ཐུག་རེད་པས། ད་འབྱུང་བ་འདི་གི། རེད་པ། ཇི་ལྟར་མེ་འབར་མེ་འབར་དང་རླུང་གིས་དེ་ལ་གྲོགས་བྱས། རེད་པས། མ་རེད་པས། དེ་ལ་འོ་ད་དེ་ན་གཅིག་གིས་གཤེད་དེ་གཅིག་གིས་བྱས་བྱས་འོ་ད་འདུག་ཟེར་བྱས་གཅིག་གིས་གཤེད་གཅིག་གིས་བྱས་ཏེ་སྲོག་འདོར་བའི་རྒྱུ་མཚན་དེའི་ཕྱིར་ན། རེད་པ། དཔེ་ཆ་བཞག་ན། མཐར་ཐུག་ནས་བཤད་པའི་འབྱུང་འགྱུར་འབྱུང་མེད་རེད་པ། ད་མཐར་ཐུག་དེ་ནི་དུས་ངེས་ཅན་ཅིག་སླེབས་ཡོང་དུས་ཙ་ན། དུས་ཚོད་གཅིག་ནང་སླེབས་དུས་ཙ་ན། ཨ་ནི་ག་རེ་ཟེར་ན་རི་རབ་དེ་ཡང་རིའི་རྒྱལ་པོ་རི་རབ་དེ་ཡང་ཨ་ནི་འཇིག་འགྲོ་གི་རེད་ཟེར་རེད་པ། རེད་པ། དེ་དང་གཅིག་པ་གཅིག་རྐྱང་རེད། ད་ང་རང་འཇིག་རྟེན་ཁམས་འདིའི་མཐར་ཐུག་འཇིག་ཡས་རེད་པ། འོ་ད་གཅིག་པ་གཅིག་རྐྱང་རེད་གསུངས་འཇིག་དང་མཚུངས། གཅིག་གཤེད་གཅིག་གིས་བྱས་ཏེ་སྲོག་དོར་འབྱུང་འགྱུར་དུས་རི་རབ་འཇིག་དང་མཚུངས་ཟེར། འོ་ད་དེ་འདྲས་རེད་གསུངས་རེད། ཁྱེད་ཚོ་ང་འཆི་ཡས་ཟེར། འཆི་ཡས་ཟེར་ད་འོ་ན་དོ་བདག་བཤད་མཐར་ཐུག་ནས་བཤད་ན་འཆི་ཡས་ཟེར་ད་ཆོས་ཉིད་རེད་གསུངས་རེད། ད་ཆོས་ཉིད་རེད་པ། ད་ཡིན་ནའི་ད་ལྟ་ག་འདྲས་སེ་ཤི་གི་ཡོད་རེད་ཟེར་ན། འོ་ད་ལྟ་འབྱུང་བ་ཁོ་རང་འཕེལ་འཁྲུག་བྱུང་བྱས་འཕེལ་ཟད་རེད། འཕེལ་འཁྲུག་བྱུང་བྱས་ཨ་ནི། ཁོ་རང་ཚོ་ད་ལྟ་ཁོ་རང་ཚོ་གཅིག་གྲོགས་གཅིག་བྱས་བྱས་བསྡད་བསྡད་ཡོད་རེད་པ། ང་ཚོ་མི་བདེ་ཐང་བསྡད་དུས་ཙ་ན། འབྱུང་བ་དེ་གི་གཅིག་གི་གྲོགས་གཅིག་གིས་བྱས་གཅིག་གི་ཚོད་འཛིན་གཅིག་གིས་བྱས་གཅིག་གི་གྲོགས་ཨ་ནི་ཕན་ཚུན་མཉམ་ལས་བྱས་བྱས་ཡག་པོ་བྱས་བསྡད་བསྡད་ཡོད་རེད་པ། ད་འབྱུང་བས་ཁོ་ཚོ་མཉམ་ལས་མ་བྱས་བྱས་ཁོ་ཚོ་འཁྲུག་པ་གཅིག་བརྒྱབ་ཤི་དུས་རེད་པ། ཕན་ཚུན་གཅིག་གི་གཤེད་མ་དེ་གཅིག་གིས་བྱས་བྱས་བྱས་ཨ་ནི་གཟུགས་པོ་དེ་མེད་པ་ཆགས་པ་རེད། འོ་དེ་ཆགས་པ་རེད། དེ་ན་མདོར་བསྡུས་ཏེ་བཤད་ན་མིའི་ལུས་ཁམས་འགུལ་སྐྱོད་དེ་ཆགས་གནས་འཇིག་གསུམ་དུ་ཡོངས་རྫོགས་དེ་ང་རང་ཚོ་དེ་སང་ཞིང་རླུང་མཁྲིས་བད་ཀན་གསུམ་འགུལ་སྐྱོད་རེད་ཟེར། རེད་པས། དེ་ཡང་གསལ་པོ་བཤད་ན་འབྱུང་བ་འགུལ་སྐྱོད་རེད། རེད་པས། རེད་པ། ད་དེང་སང་ག་ས་ད་ང་རང་ཚོ་དེའི་ནང་ནས་བཤད་པ་ཡིན་ན། དེང་སང་གི་མཚན་ཉིད་རིག་པའི་སྒང་ནས་ལྟ་བ་ནང་ནས་བཤད་པ་ཡིན་ན། ཡོངས་རྫོགས་དེ་ང་རང་ཚོ་ལུས་ཁམས་ནང་ལོགས་ཀྱི། རེད་པ། དངོས་པོའི་འགལ་བ་ཅིག་ཡོད་རེད་པ། འོ་དེ་དངོས་པོ་ཚང་མ་འགལ་བ་རེད། འོ་ད་འགལ་ཟླ་གཅིག་གྱུར་ཚུལ་དུ་གནས་བསྡད་ཡོད་རེད། རེད་པ། འགལ་བ་ཡོད་པའི་གཅིག་ཏུ་བྱས་པའི་གནས་བབ་དེའི་ནང་དེ་རེད། འགལ་བ་དེ་འཕེལ་རྒྱས་བྱུང་བའི་འཕེལ་རྒྱས་བྱུང་བྱས་བྱས་རེད་པ། ཨ་ནི་དེ་བྱེད་དུས་ཙང་ཨ་ནི་འོ་ད་དེ་ནི་དེ་འདྲ་གཅིག་གིས་གཅིག་བསད་རེད་ཟེར། འོ་ད་འདུག་ཟེར་ཁྱེད་སོང་ཨ། འོ་ད་དེ་རེད། འོ་ད་འདི་ཆགས་རེད་ཟེར་བ་རེད། ད་བསམ་བཏང་ན་དེ་ནི་ད་ཁྱེད་སོང་ཨ། དེ་འདྲ་ཆགས་བཅུག་ཟེར་དེ་རེད། དེ་དང་དེའི་ནང་ལ་ཆ་བཞག་ན་ཕྱིའི་སྣོད་ཀྱི་འཇིག་རྟེན་ཡིན་ན་འདུག་ཟེར་འགྲིག་ཡས་དེ་དེ་དང་གཅིག་འབྱུང་བས་གཅིག་པ་དང་གཅིག་པ་གཅིག་རྐྱེན་ནང་གཅིག་པ་དེ་གཉིས་གཅིག་རེད་གསུངས། འབྱུང་བས་དང་དོན་དག་འབྱུང་བས་ནུས་པ་དེ་རེད། ད་འོ་ན་གཤམ་དུ་གཉིས་པ་འཆི་ལྟས་ཤེས་པར་བྱེད་པ། ད་འོ་ན་འཆི་ལྟས་ཟེར་དེ་ཤེས་ན། རེད་པ། དེ་ལ་ཡང་རིན་ཐང་ག་རེ་ཡོད་རེད་གསུངས་རེད། འཆི་ལྟས། འཆི་ལྟས་ཟེར་དེ་ཤེས། འཆི་ལྟས་རིན་ཐང་དེ་དང་འཆི་ལྟས་ཤེས་པར་བྱེད་པའི་རིན་ཐང་དེ་དེ་གལ་ཆེ་ཆུང་དེ། འཆི་ལྟས་མི་ཤེས་གསོ་བ་བླང་དོར་འགག་གསུངས་རེད། གསོ་བ་བླང་དོར་འགག་ཟེར་དེ། ད་འཆི་བའི་ལྟས་ཟེར་དེ་མ་ཤེས་པ་ཡིན་ན། རེད་པ། གསོ་བྱའི་ཡུལ་དུ་གྱུར་པའི་ནད་པ་ཉིད་གསོ་བར་བྱེད་པ་དེ་གསོ་བའི་འབྲེལ་བ་དེ་བླང་རུང་བའམ་འདོར་དགོས་པ་ཞིག་ཡིན། རེད་པ། གང་ཡང་ཨ་ནི་ག་རེ་ཟེར་ན་བླང་དོར་གང་ཡང་བྱེད་མ་ཐུབ་པས། རེད་པ། རྨོངས་པ་དེ་འདྲ་ཅིག་འགྱུར་ཐུབ་རེད་གསུངས་པ་རེད། ཁྱེད་སོང་ང་། བླང་དོར་གང་ཡང་མ་ཤེས་པའི་རྨོངས་པ་དེ་འདྲ་ཅིག་འགྱུར་ཐུབ་རེད། ཁྱེད་སོང་ང་ད། འོ་ད་དེ་གཅིག་རེད་གསུངས་ཡོད་རེད། བླང་དོར་འགག་ཟེར་རེད་པ། འཆི་ལྟས་མི་ཤེས་གསོ་བ་བླང་དོར་འགག་ཟེར། དེ་དང་འཆི་ལྟས་ཤེས་པ་བྱས་ཏེ། ནད་འདི་དངོས་གནས་དེ་ན་ག་ཟེར་ན་བླང་དོར་གང་ཞིག་དགོས་མིན་གྱི་གནས་ཚུལ་དེ་རྩ་བའི་གནད་དོན་ཆེན་པོ་དེ་ག་རེ་ཟེར་ན་ཐག་གཅོད་བྱེད་ཐུབ་མཁན་ཅིག་དང་། དེ་ག་རེ་ཟེར་ན་གསལ་སྟོན་བྱེད་ཐུབ་མཁན་ཅིག་དགོས་ཀྱི་ཡོད་རེད། བྱས་ཙང་འོ་དེ་ཁྱོན་ནས་བྱེད་ཐུབ་མ་རེད། དེ་འདྲ་བྱེད་མ་ཐུབ་དེ་མ་ཤེས་པ་སྙན་གྲགས་ཐོབ་མ་ཡིན་ཟེར། ད་དེ་ཞིག་མ་ཤེས་པ་ཡིན་ན་ཁྱེད་རང་དངོས་གནས་དྲང་གནས་ད་སྨན་པ་ཅིག་རེད་ཟེར། སྨན་པ་ལ་སྨན་པ་ཅིག་རེད་ཟེར། རེད་པ། སྨན་པ་ཅིག་རེད་ཟེར་དེའི་མཚན་ཉིད་དེ་ཐོབ་ཐུབ་མ་རེད། རེད་པ། དེའི་སྙན་གྲགས་དེ་ཐོབ་ཐུབ་མ་རེད། རེད་པ། རེད་པ། དེ་ག་རེ་འཇིག་རྟེན་པ་རྣམས་ཀྱིས་དེ་ཁྱེད་རང་ཁས་ཡང་ལེན་ཐུབ་མ་རེད་གསུངས་འདུག་ད། དེ་མ་ཤེས་པ་སྙན་གྲགས་ཐོབ་མ་ཡིན་ཟེར། སྨན་པ་ཅིག་རེད། སྨན་པ་ཤེས་ཀྱི་ཡོད་རེད། རེད་པ། སྨན་པ་ཤེས་ཀྱི་རེད་ཟེར། སྨན་པ་ཤེས་ཀྱི་རེད་ཟེར། འོ་དེ། རེད་པས། ཁྱེད་རང་འོ་དེ་ཁྱིམ་གྱི་མ་རེད། དེ་ཕྱིར་མཁས་འདོད་འཆི་ལྟས་རྟོགས། དེ་ཕྱིར་ཡིན་ན། སྨན་པ་དང་སྨན་པ་ལ་ཡང་སྨན་ལ་ཡང་ག་རེ་ཟེར་གསོ་བྱ་ལ་མཁས་པར་འདོད་པའི་མི་གང་དག་གིས་ཡིན་ན་འཆི་བའི་ལྟས་དེ་ངེས་པར་དུ་རྟོགས་པར་བྱེད་དགོས་པ་ཡིན་གསུངས་ཏེ། རྟོགས་པར་བྱ་ཡི་བྱ་བ་བྱེད་དགོས། རྟོགས་པར་བྱེད་དགོས་རེད་ཟེར་བ་དང་དེ་རེད། འཆི་ལྟས་རྟོགས་པར་བྱ་ཟེར་ཏེ། ད་གསུམ་པ་དེ་འཆི་ལྟས་ཟློག་ཐབས་དེ་རེད། འཆི་ལྟས་ཟློག་པའི་ཐབས་དེ་བྱེད་དགོས། ད་འོ་ན་འཆི་བའི་རྟགས་ཟློག་ཡས་དེ་ག་འདྲས་རེད་ཟེར་ན། རྨི་ལམ་རྣམ་འགྱུར་རིང་དང་མཐར་ཐུག་ཏུ་བརྟག། ད་འདི་རེད། རྨི་ལམ་རྣམ་འགྱུར་རིང་དང་མ་ངེས་བརྟག། མ་ངེས་ལྟས། ཚོགས་སོགས་ལོག་སྟེ་ཡི་དམ་གསུམ་འགྱུར་ལྡོག། ཉེ་དང་ངེས་པའི་ལྟས་ལ་འཆི་བསླུ་བྱ། ཤིན་ཏུ་ཉེ་བའི་ལྟས་ལ་ཟློག་ཐབས་མེད་ཟེར་ཏེ། གསུམ་པ་འཆི་ལྟས་ཟློག་ཐབས་ཟེར། ད་གཞུག་གུ་དེ་སྡོམ་ཚིག་དེ་ང་ཚོས་མཁྱེན་དགོས་རེད་ད། བཤད་ཡས་དེ་འཆི་ལྟས་གསུང་གི་ཡོད་རེད་པ། གསུང་ཡས་དེ་རང་འཆི་བའི་ལྟས་གསུང་གི་ཡོད་རེད། ཡིན་ནའི་འཆི་ལྟས་ཀྱི་སྡོམ་ཚིག་གཞུག་གུ་དེ་ག་རེ་བསྐྱོན་པ་རེད་ཟེར་ན། འཆི་བའི་ལྟས་དེ་རྣམས་ཟློག་པར་བྱེད་པའི་ཐབས་ཅིག་བསྟན་བྱས་འདི་གས་སྡོམ་ཚིག་ཅིག་བཞག་ན། ཅེས་གསུངས་པས། འདི་ང་ཚོས་མཁྱེན་དགོས། བྱས་ཙང་ང་རང་ཚོ་གསོ་བ་རིག་པ་དེ་ག་རེ་བྱེད་མཁན་རེད་ཟེར་ན། མི་ནད་པ་རྣོ་བར་བྱེད། ན་བ་གསོ་བར་བྱེད། རེད་པས། རེད་པ། ཚེ་རིང་བར་བྱེད། འཆི་བ་ལས་སྐྱོབ་པའི། རེད་པ། འཆི་བ་ལས་སྐྱོབ་པར་བྱེད་མཁན་ཅིག་རེད་པ། བྱས་ཙང་དེའི་དམ་བཅའ་དེ་ཁྱོན་ནས་ཁོ་རང་འགལ་ཡོད་མ་རེད། མ་གཞི་མི་ཤི་ཡས་ཟེར་ན་ཆོས་ཉིད་རེད། ད་ཐབས་ཤེས་ཁོ་རང་ཡོད་མ་རེད། རེད་པས། རེད་པ། ཡིན་ན་ཡང་རང་གི་དམ་བཅའ་དེ་ཁྱོན་ནས་དོར་བ་མེད་པ་བྱས། རེད་པ། རེད་པ། དེ་འགལ་བ་མེད་པ་བྱས། བྱས་ཙང་ང་རང་ཚོ་སྨན་པ་ཟེར་ཏེ་འོ་དམ་བཅའ་དེ་འདྲས་བྱེད་དགོས་ཀྱི་ཡོད། དམ་བཅའ་དེ་འདྲས་བྱེད། རེད་པས། ད་ང་རང་ཚོ་གསོ་བ་རིག་གསོ་དཔྱད་ཀྱི་གཞུང་ལ་ཡང་བརྟེན་བྱས་བྱས། དངོས་གནས་དྲང་གནས་ཐབས་ཤེས་ཡོད་ཚད་བཏང་བྱས་ཏེ་བཏང་དགོས་པ་ད་ཅི་འཆི་བའི་ལྟས་རྣམས་སྣང་བར་གྱུར་ན་ཡང་། ནད་ཞི་བ་ནི་འཆི་ལྟས་ཞི་འགྱུར་རོ་ཟེར་ཅེས་གསུངས་པ་རེད་པ། རེད་པ། དེ་འདྲ་ཡིན་ན་འཆི་བའི་ལྟས་ཡོད་པ་ཡིན་ན་ན་ཚ་བཅོས་ན་འཆི་ལྟས་ཞི་གི་ཡོད་ཙང་ཡིན་གཅིག་མིན་གཅིག་རྦད་དེ་ནད་ལ་སྨན་བཅོས་བྱེད་དགོས་རེད་ཟེར། རེད་པས། ད་ཡིན་ན་སྡོམ་ཚིག་ཐབས་ཤེས་ཁྱོན་ནས་མེད་ན་ཐབས་ཤེས་མེད་པ་རང་རེད་པ། དེ་ནས་གཏུག་རེ་ཀྱང་སྐད་ཅིག་མ་རེད། ཨ་ཙི་རེ་ལེ་ཟེར་དུས་སུ་ལ་ནི་འགོག་པ་བཏང་ནས་ཡོང་གི་མ་རེད་པ། རེད་པ། ཡིན་ནའི་གཞུག་གུ་དེ་ཡང་འོ་ད་དུག་གསུམ་དུ་འཆི་ལྟས་མཁྱེན་སོང་ང་། ད་ལྟ་ག་རེ་ཟེར་ན་རྨི་ལམ་རྣམ་འགྱུར་རིང་དང་མ་ངེས་ལྟས་གསུངས་ཡོད་རེད། ད་རྨི་ལམ་བཅས་གང་དུ་བཤད་པའི་རྨི་ལམ་གྱི་དང་རྣམ་འགྱུར་དང་རིང་བ་མདོར་བསྡུས་བྱས་བཤད་ན་རིང་བའི་འཆི་ལྟས་བཤད་པ་ཡིན་ན་རེད། མ་ངེས་པའི་འཆི་ལྟས་བཤད་པ་ཡིན་ན་རེད། དེ་ཚོ་ཚང་མ་ཚོགས་གསོག་པ་དང་། རེད་པ། ཚོགས་བསགས་ཡ། ཚོགས་གསོག་ཟེར་དེ་རེད། ཚོགས་གསོག་པར་བྱེད་པ་ཟེར། ད་ལྟ་གའུ་ས་ན་ཚོགས་ག་གསོག་ད་ལྟ་བ་བྱས་ན་རེད། ཚོགས་གསོག་ལོག་སྒྲུབ། རྒྱལ་བའི་བཀའ་ཀློག་པ། རྒྱལ་བའི་བཀའ་ཀློག་པ་ཟེར་དེ་རེད། ལོག་སྒྲུབ་ཟེར་རེད་པ། སྒྲུབ་པ། འོ་ད་དེ་རེད། རྒྱལ་བའི་ལོག་སྒྲུབ། ཡི་དམ་གསུང་བསྒྱུར་བྱ་གསུངས་པ་རེད། སོ་སོ་རང་ཉིད་ཀྱི་ཡི་དམ་གྱི། རེད་པ། ཡི་དམ་གྱི་གཉེན་པོ་སྐྱེ་ཡ་ཅིག་ཉིན་མོ་གཅིག་ལ་ཡང་སོ་སོ་རང་ཉིད་ཀྱི་ཐེངས་གཅིག་དེ་འདྲ་ཅིག་སྐྱེ་གི་ཡོད་ན་རེད་པས། དེ་མདོ་གསུམ་གྱི་ཡང་སྤར་བྱས་བྱས། རེད་པ། འོ་འདི་གིས་འདི་བྱེད་པ་རེད་གསུངས་པ་རེད་པས། ད་ཡི་དམ་གྱི་ད་ལྟ་གཉེན་པོ་སྐྱེ་ཡ་གཉེན་པོའི་སྒྲུབ་པ་སྐྱེ་ཡ་གཉེན་པོ་སྐྱེ་ཡ་དེ་འདྲ་ཡིན་པ་ཡིན་ན། རེད་པ། འོ་ད་འདི་མདོ་གསུམ་གྱི་དེ་འདྲ་བྱས་ན་དེ་རེད། ཆོས་ཕྱོགས་ཀྱི་ཐོག་ནས་གསུངས་པ་རེད། ད་ཕྱིན་སོང་ང་། ཚོགས་བསགས་ཡ། རེད་པ། ད་ང་རང་ཚོ་གི་རྒྱལ་བའི་བཀའ་ཀློག་ཡས། རེད་པ། ང་རང་ཚོ་དེ་འདྲའི་གི་ག་ས་བསྙེན་པ་སྒྲུབ་ཡས། མདོར་ན་ག་རེ་སོ་སོ་རང་ཉིད་ཀྱི་ཡི་དམ་གྱི་དེ་འདྲའི་གི་ད་བསྙེན་པ་བརྒྱད་གཅིག་ཏུ་ཚོགས་པ་དེ་འདྲ་ཡིན་ན་ད་གསུང་བསྒྱུར་དེ་འདྲ་བྱས་པ་ཡིན་ན་དེ་ནི་ལྡོག་ཐུབ་ཡས་རེ་བ་ཡོད་རེད་གསུངས་པ་རེད། ལྡོག་ཐུབ་ཡས་རེ་བ་ཡོད། འཆི་ལྟས་ལས་ལྡོག་ཐུབ་ཡས། མཁྱེན་སོང་ང་། འོ་ད་དེ་གསུངས་པ་རེད། འཆི་ལྟས་ལྡོག་ད་གང་ཡོང་ཅི་ཡོང་ཅིག་བྱེད་དགོས་རེད་པ། འདིའི་ཁ་ཐུག་དེ་འདི་དུས་ཙམ་ནས་མ་རེད་པས། འོ་ད་དེ་རེད། གང་ཡོང་ཅི་ཡོང་ཅིག་བྱས་ཟེར། ད་ཉེ་དང་ངེས་པའི་དེར་ད་ཉེ་བ་དང་ད་ག་ནང་བཞིན་པའི་དེ་ནི་འདི་འདྲས་བྱེད་ནོར་མེད་པ་བྱས་བྱས་ཐག་ཉེ་པོར་སླེབས་པ། ངེས་པར་དུ་ངེས་པའི་འཆི་ལྟས་འདི་འདྲས་ཅིག་སླེབས་པ་ཡིན་ནའི་འཆི་བ་ནས་བསླུ་བའི་ཐབས་ཤིག་བཏང་དགོས་རེད་ཟེར། འཆི་བསླུ་བྱ། སྲོག་ཆགས་གཞན་གྱི་སྲོག་ཆགས་གཞན་གྱི་འཆི་ཁ་ནས་སྐྱོབ་པ་ཟེར། རེད་པ། བཤས་ར་ནས་སྐྱོབ་པ། རེད་པས། ཆེར་ཆ་བཞག་གི་ང་རང་ཚོ་གི་སེམས་ཅན་གཅིག་གི་རེད་པ། ཕྱུགས་ཟོག་ཅིག་བཤས་རར་ཅིག་སྐྱེར་བཏང་བྱས་སྐྱེར་གྲི་ཐུག་ལག་ལ་ཚུར་སྐྱོབ་ཟེར་ནས་དེའི་འཆི་ཁ་ནས་སྐྱོབ་རེད་པ། ཆུང་ཆ་བཞག་གི་ན་གྲོག་མ་ཅིག་ཆུའི་ནང་ཟག་བྱས་ཤི་གི་ཤི་འགྲོ་བྱེད་ཀྱི་ཡོད་ན། ཉ་ཆུང་ཅིག་བྱེ་མའི་སྒང་དོན་བྱས་དབུགས་འགྲོ་འགྲོ་བྱེད་ཀྱི་ཡོད་ན་དེ་སྐྱོབ་བྱས་རེད་པས། ག་རེ་ཟེར་ན་ཆུ་ལ་བསྐྱལ་ཡིན་ན་གྲོག་མ་ཅིག་ཆུ་ལ་ཐིམ་བྱས་བྱས་ཤི་འགྲོ་བྱེད་ཀྱི་དེ་ཡར་འཐེན་བྱས་བྱས་རེད་པ། སྐམ་སར་དོན་བྱས་སྐྱོབ་དེ་འཆི་བསླུ་རེད་པ། རེད་པས། ད་འཆི་ཆུང་ལ་མ་གཏོགས་པའི་གཙང་མ་འཆི་བ། འོ་དེ་འདྲའི་ཐབས་ཤེས་བཏང་དགོས་རེད་སོ། ཉེ་དང་ངེས་པ་འཆི་བ་བསླུ་བའི་ཐབས་ཤེས་བྱེད་དགོས་རེད། ད་ག་འདྲ་འཆི་བ་བསླུ་བའི་ཐབས་ཤེས་ཡོད་ཚད་བཏང་དགོས་རེད་སོ། འཆི་བ་བསླུ་བའི་ཐབས་ཤེས་ཡོད་ཚད་བཏང་དགོས། འཆི་བ་ནས་སྐྱོབ་པའི། ད་ཤིན་ཏུ་ཉེ་ཚེ་ལ་ལྡོག་ཐབས་ཡོད་མ། ད་ཤིན་ཏུ་ནས་ཉེ་བ་ད་རྦད་དེ་དབང་པོ་ལྔ་པོ་རིམ་པས་ཐིམ། ས་ནས་ཆུ་ལ་ཐིམ་པས་གཟུགས་མི་མཐོང་། ཆུ་ནས་དེ་འདྲའི་ཐིམ་འགྲོ་དུས་ཙ་ན་ཨ་ནི་སྐྱོབ་པ་ཡོད་མ་རེད་པ། དེ་ནི་ཐབས་ཤེས་ཡོད། ད་ཐབས་ཤེས་མེད་པ་དེ་མེད་པ་རང་རེད་པ། ཡིན་ནའི། ད་ལྟ་ང་རང་ཚོ་འདི་ན་གོང་དུ་བཤད་པའི་ད་གིན་ཡོངས་སྐྱོབ་དེ་འཆི་ལྟས་ཤེས་པའི་ཆེད་དུ་འཆི་ལྟས་ཤེས་པ་ཟེར་ནས་དེ་འདྲ་མ་རེད། སྨན་པ་ཅིག་ངོས་ནས་བཤད་པ་ན་བླང་དོར་གཉིས་ཀྱི་གནས་ཤེས་པའི་ཆེད་དུ་འཆི་ལྟས་ཤེས་པ་ཟེར་ཅེས་གལ་ཆེན་པོ་རེད། བླང་དོར་གནས་ཤེས་པའི་ཆེད་དུ་རེད་པས། རེད་དེ་ཡིན་ན་སྨན་པ་ཅིག་ངོས་ནས་བཤད་ན་འཆི་ལྟས་ཤེས་པ་ད་ག་འོ་ན་དམིགས་ཡུལ་དེ་ག་རེ་རེད་ཟེར་ན། འཆི་ལྟས་ཤེས་པ་ད་ག་ཨ་ན་རྦད་དེ་ཨེམ་ཆི་རྦད་དེ་ད་ལས་ཀ་མེད་པ་བྱས་བསྡད་ཡ་ཟེར་ནད་པ་བློས་བཏང་ཡ་ཟེར་དེ་ཁྱོན་ནས་འགྲིག་གི་མ་རེད་གསུངས་ཡོད་རེད་པ། གང་ལྟར་རྦད་དེ་ནད་པའི་དབུགས་ཡོངས་སུ་མ་རྫོགས་བར་དུ། དབུགས་རྦད་དེ་མ་རྫོགས་བར་དུ་སྨན་པས་ཨ་ནི་ནད་པ་ཁྱོན་ནས་རང་གི་དེ་ནས་རྩ་བ་ཉིད་ནས་འདོར་རྒྱུ་ཡོད་མ་རེད་གསུངས་ཀྱི་ཡོད་རེད། བྱས་སོང་ང་། འདོར་རྒྱུ་ཡོད་མ་རེད། ཐབས་ཤེས་ཡོད་ཚད་བཏང་ནས་གང་ལྟར་འཆི་བ་བསླུ་ཡའི་ཐབས་ཤེས་དེ་སྐྱོབ་ཐུབ་ཡ་མེད་པ་ཡིན་ནའི་སྐྱོབ་ཡའི་ཐབས་ཤེས་བཏང་དགོས་རེད་གསུངས་ཀྱི་ཡོད་རེད། ད་འདི་སྨན་པ་ཅིག་ལ་ཡང་དགོས་པའི། ང་རང་ཚོ་དགོས་པའི་ད་ལྟ་ལ་དམ་བཅའ་ཅིག་རེད་གསུངས་ཏེ་དམ་བཅའ་ཅིག་བྱས་སོང་ང་། ཇི་ལྟར་འདིའི་ནང་ལ་ཡང་ད་ལྟ་མ་གཞི་ཅན་འཆི་ལྟས་གསུངས་ཡོད་དེ་གཞུག་གུ་གཞུག་གུ་དེ་སྡོམ་ཚིག་གི་དུས་དང་འཆི་བ་སྐྱོབ་ཡས་སྡོམ་ཚིག་སྐྱོབ་ཅིག་མཚམས་བཞག་གནང་དགོས་པ། རྫོགས་པ་གནང་དགོས་པ། འོ་དེ་སྨན་པའི་དམ་བཅའ་དེ་འོ་དེར་ད་སྨན་པའི་དམ་བཅའ་དེ་བྱས་སོང་ང་། མ་གཞི་དེ་གས་ཤི་གི་ཡོད་རེད། འཆི་ཡ་རྟགས་བསྟན་ད་ཤི་གི་ཡོད་རེད། དེ་ཡིན་ནའི་དེ་ཤི་གི་རེད་ཟེར་གཡུག་ཞོག་མ་ལབ་བྱས་ད་དུང་ཐབས་ཤེས་བཏང་བྱས་ཐབས་ཤེས་ཡོད་ཚད་བཏང་བྱས་ག་རེ་ཡིན་ནའི། ཐ་ན་གཞན་པའི་འཆི་ཁ་ནས་སྐྱོབ་བྱས་སེམས་ཅན་གཞན་གྱི་འཆི་ཁ་ནས་སྐྱོབ་བྱས་དེའི། རེད་པ། སྐྱོབ་པའི་ཨ་ནི་ཚིག་གི་དོན་ཚེ། སྐྱོབ་པའི་དེའི་ཉེ་གནས་ལ་བརྟེན་བྱས་བྱས་ཨ་ནི་ནད་པ་དེ་རྦད་དེ་རེ་ཞིག་འཚོ་ཐུབ་ཀྱི་རེད་ཟེར་ན་དེ་འདྲའི་བསམ་བཏང་བ་འོ་ན་དེ། འོ་ད་ཞེས་གསུངས་སོ། མཛོད་གཉིས་པ་ཡན་ལག་བརྒྱད་པ་གསང་བ་མན་ངག་གི་རྒྱུད་ལས། འོ་ད། ལུས་ཀྱི་འཇིག་ལྟས་བསྟན་པའི་ལེའུ་སྟེ་བདུན་པའོ་ཟེར་དེ་རེད། མཁྱེན་འདུག་བ། ད་ང་ད་རྫོགས་པ་རེད། ད་སྒྲུབ་པ་ལུས་རྫོགས་པ་རེད། སྒྲུབ་པ་ལུས་རྦད་རྫོགས་པ་རེད། ད་དུས་ཚོད་རྫོགས་པ་རེད། བརྟག་དཔྱད་དང་། འཚོ་བྱེད་ལ་ཤན་འབྱེད་པའི་ཐབས་ལམ་དེས་བོད་ཀྱི་གསོ་རིག་གི་ནད་གཞི་བརྟག་དཔྱད་བྱེད་ཐབས་ལ་གལ་ཆེའི་རིན་ཐང་ག་རེ་ཡོད་རེད་ཟེར། དེ་གཅིག་བྱས། ད་རྨི་ལམ་ལ་བརྟེན་བྱས་བྱས་ནད་རིགས་བརྟག་དཔྱད་དང་། གསོ་དཔྱད་ལ་ཤན་འབྱེད་བྱེད་པའི་ཐབས་ལམ་དེས། བོད་ཀྱི་གསོ་བ་རིག་གི་ནད་གཞི་བརྟག་དཔྱད་བྱེད་ཐབས་ལ་གལ་ཆེའི་རིན་ཐང་ག་རེ་ཡོད་རེད་ཟེར་གཅིག་བྱས། མཚན་ཐོས་རྨི་ལམ་བརྗེད་ངས་འབྲས་བུ་མེད། ཐོ་རངས་ཐམས་ཅད་གསལ་ན་འབྲས་བུ་འབྱིན་ཞེས་པ། ཞེས་ས་རེད། ཞེས་པ་རེད། གསོ་བ་རིག་པའི་ལྟ་བའི་ཐོག་ནས་འགྲེལ་བཤད་ཇི་ལྟར་བྱེད་རྒྱུ་ཡིན་ནམ་ཟེར་དེ་གཅིག་བྱས། ད་གཉིས་པ་དེ་བོད་ཀྱི་གསོ་བ་རིག་གི་དགོངས་དོན་ལྟར་ན། རྨི་ལམ་འབྱུང་བ་གང་གི་བྱེད་ལས་ཡིན་ནམ་ཟེར་ཏེ། རྨི་ལམ་འབྱུང་བ་གང་གི་བྱེད་ལས་ཡིན་ནམ་ཟེར་བ་ད་དེ་གཅིག་བྱས། བོད་ཀྱི་གསོ་བ་རིག་པའི་དགོངས་དོན་ལྟར་ན། རྨི་ལམ་འབྱུང་ཡ་དེ་གང་གི་བྱེད་ལས་རེད་ཟེར་གཅིག་བྱས། ད་དེ་ནས་རྒན་མཆོག་ནས་ཡིད་དཔྱོད་ཀྱི་བུ་ག་སོ་ཐབས་དཀར་པོར་ཁ་ཕོར་ངེས་པ་འཛིན་པའི་རྒྱུ་མཚན་ཅི་ཡིན་ཟེར། ཡིད་དཔྱོད་ཀྱི་བུ་ག་དེ་སོ་ཐབས་དཀར་པོ་རེད་ཟེར་གྱི། དེ་རྒྱུ་མཚན་ག་རེ་རེད་ཟེར་འོ་འདི་རེད། བོད་ཀྱི་གསོ་བ་རིག་པ་ནི་རང་བྱུང་གི་མཚན་ཉིད་རིག་པ་ཞིག་ཡིན་ཞེས་ཁྱོད་ཀྱི་ལྟ་བ་གསུང་རོགས་གནང་ཟེར། ད། དེ་ཅི་བྱས། རྣམ་འགྱུར་གྱི་ལྟས་དང་ནད་ཀྱི་རྟགས་སྤྱི་ལ། ནད་སྤྱི་ལ་མི་འདྲ་བའི་ཁྱད་པར་ཁྱད་ཆོས་ཅི་ཡོད་ཟེར། ཡག་པོ་འདུག་ད་ད་ལྟ་ང་རང་ཚོ་སྔོན་མ་དཔེ་ཆ་དང་དཔེ་ཆ་ལུང་དང་དཔེ་ཆ་དང་ལུང་དང་དེའི་ཁོ་རའི་སྒང་ལ་ཡང་ཕར་མཆོང་ཚུར་མཆོང་ཕར་མཆོང་ཚུར་མཆོང་ད་ག་རང་སྒང་ནས་རེད་པ། དཔེ་ཆའི་ཐོག་དང་ཡིག་ཐོག་དང་རེད་པས། རེད་པས། དཔེ་ཆ་དང་ཡི་གེའི་ཐོག་ནས། དཔེ་ཆའི་ཐོག་ནས་ཡང་མིན་ན་ཡི་གེའི་ཐོག་ནས་ཡང་མིན་ན་ལུང་ཚིག་ཐོག་ནས། ལུང་གི་ཐོག་ནས་རེད་པ། ཁུངས་སྐྱེལ་མ་གཏོགས། ཁོ་རེ་རང་ནས་ཁུངས་སྐྱེལ་བྱས་མ་གཏོགས་བྱས་མ་གཏོགས་དངོས་གནས་དྲང་གནས་རིག་པ་དངོས་ཅིག་དང་སྦྱར། རེད་པ། ལག་ལེན་ངོ་མ་ཅིག་དང་སྦྱར། གནས་ཚུལ་ངོ་མ་ཅིག་དང་སྦྱར་བྱས་དེ་འདྲ་ཡོད་མ་རེད་པ། ད་ད་ལྟ་ང་རང་ཚོ་གནས་ཚུལ་ངོ་མ་ཅིག་དང་གང་ཐུབ་ཅི་ཐུབ་དེ་རིང་ང་ཚོས་གནས་ཚུལ་ངོ་མ་བཟོ་དགོས། གནས་ཚུལ་ངོ་མ་ཅིག་དང་སྦྱར་བྱས་དེ་འདྲ་བྱས་པ་ཡིན་ན། དེའི་ནང་སྦྱར་ཡག་གི་ཐབས་ཤེས་དེའི་སྒང་བྱས་ཤིང་། སྦྱར་ཐབས་དེའི་སྒང་རེད་པས། ད་ཞིབ་པོ་ཞེ་པོ་བྱས་ད། དེ་ཞིབ་པོ་བྱས་བྱས་དེ་དང་དེ་རེ་བ་བྱས་ན་ཡོང་གི་མ་རེད། དེ་དང་དེ་ཡོང་གི་མ་རེད། ད་ཡིན་ན་རྩ་བའི་ཁ་ཕྱོགས་ཅིག་ཡོད་རེད་པ། རེད་པས། དཔེར་ན་ང་རང་ཚོ་ཁ་སང་ཆགས་པའི་རྩ་གསུམ། རེད་པས། ཆགས་པའི་རྩ་གསུམ་ཟེར་དེ། དང་པོ་བྱས་ན་ཆགས་པའི་རྩ་གསུམ་དང་པོ་ཆགས་དུས་ཙ་ན། རེད་པས། ཆགས་པའི་རྩ་དང་པོ་ཆགས་དུས་གསུངས་རེད་པས། དང་པོ་ཆགས་དུས་ཙ་ན་དགེ་རྒན་གསུངས་རེད། ཡིན་ནའི། ད་ད་ལྟ་བྱས་པའི་དུས་ན་དེ་ན་ཆགས་པའི་རྩ་གསུམ་དུ་སྐབས་དེ་དུས་སུ་ཆགས་དགོས། ད་ལྟ་ག་དེ་རེད། དངོས་གནས་དེ་ན། རྩ་ག་དེ་ལ་གསུངས་རེད། རེད་པ། དེ་དངོས་གནས་དེ་ན་ཁྱེད་རང་གསལ་པོ་ཅིག་ཆགས་སོང་ཆགས་སོང་། རེད་པ། དེ་ཆགས་དང་ཆགས། ད་ནང་བཞིན་པའི་ང་རང་ཚོ་སྲིད་པའི་རྩ། སྲིད་པའི་རྩ་ཟེར་རྩ་དེ་རྩ་འདབ་བཞི་ཟེར་ནའི་རེད། རྩ་འཁོར་བཞི་ཟེར་ནའི་རེད། རེད་པ། ཁ་ཅིག་འགྲོ་ཟེར། དངོས་གནས་དྲང་གནས་ཁྱེད་རང་རང་གིས་བྱས་པ་ད་དེ་རིང་རྩ་འཁོར་བཞི་ཟེར་དེ་དངོས་གནས་དྲང་གནས་ཁྱེད་རང་གཟུགས་པོ་ངོ་མར་སྦྱར། གནས་ཚུལ་དངོས་ཅིག་དང་སྦྱར། སྦྱར་བྱས་དངོས་གནས་དྲང་གནས་ད་ཆགས་པའི་རྩ་དངོས་གནས་སྲིད་པའི་རྩ་བཞི་ཟེར། སྲིད་པའི་རྩ་བཞི་ཟེར་དངོས་གནས་དེ་དེ་རེད་ད། རེད་པ། ད་དུང་ག་དེ་རེད། ད་ད་དུང་ག་འདྲ་ཅིག་རེད། ད་ག་འདྲ་ཅིག་རེད། གནས་དང་སྦྱར་ན་ག་འདྲ་རེད། རྩ་འཁོར་དང་སྦྱར་ན་ག་འདྲ་རེད། རྩ་འདབ་དང་སྦྱར་ན་ཅི་རེད། གཅིག་དེ་རྩ་འདབ་ཁོ་རའི་ནང་རྩ་ག་རེ་ག་རེ་ཚུད་དེ། རྩ་འདབ་ག་ཚོད་ལ་སྲིད་པའི་རྩ་བཞི་པོ་དེའི་ནང་ལོགས། སྲིད་པའི་རྩ་འཁོར་བཞི་པོ་དེ་ནང་རྩ་ག་རེ་ག་རེ་ཚུད་དེ། རེད་པ། འོ་ན་རྩ་གཅིག་རེད། རྩ་གཉིས་རེད། རྩ་གསུམ་རེད། རེད། འོ་ན་དེ་རྩ་དེ་གྱེས་སའི་གི་གྱེས་སའི་རྩ་དེ་རྩ་འདབ་དེ་འོ་ན་གྱེས་སྟངས་དེ་གནས་ག་འདྲ་གྱེས་ཡོད། ད་འོ་གནས་ག་འདྲ་གྱེས་བསྡད་ཡོད་རེད། ད་ལྟ་ང་ཚོའི་གཟུགས་པོ་སྒང་བལྟས་ན་ག་འདི་སྒང་གྱེས་བསྡད་ཡོད་རེད་པ། བྱས་ཙང་དེ་གི་ཚང་མ་གནས་ཚུལ་ངོ་མ་དང་སྦྱར་བྱས་བྱས་རེད་པས། ད་རྩའི་རྩ་ཟེར་དེ་ག་ཚོད་ཆ་བཞག་ན་ད་འབྲེལ་བའི་རྩ། ད་ལྟ་འབྲེལ་བའི་རྩ། འབྲེལ་བའི་རྩ་ཆ་བཞག་འདི་ན་སོ་རྩ་དཀར་པོ་གཅིག་གསུངས་པ་རེད། སོ་རྩ་ནག་པོ་གཅིག་གསུངས་པ་རེད། དངོས་གནས་སོ་རྩ་དཀར་པོ་ཟེར། ཁ་སང་ངས་འདི་ན་དྲི་ཚིག་ནང་དུ་འདི་ཅིག་བརྗོད་པ་རེད། ལྗོངས་ཡོངས་ཀྱི་ད་ལྟ་དེའི་དྲི་ཚིག་ཅིག་ཡོད་རེད་པ། ལྗོངས་ཡོངས་ཀྱི་དྲི་ཚིག་ཅིག་ཡོད་རེད་པ། ལྗོངས་ཡོངས་ཀྱི་དྲི་ཕྲེང་གི་ད་ལྟ། ལག་རྩལ་གོང་མའི་དྲི་ཚིག་དེ་ན་འགོ་འདི་བྲིས་ཡོད། ཁོ་ཚོས་ལེའུ་བཞི་པ་དང་ལུས་གནས་ལུགས་ཟེར་ཞིག་བྲིས་འདུག་ཨ། འབྲེལ་བ་རྩ་ཡི་འཁོར་ཟེར་ཞིག་འདུག་གཞན་དག་ག་གེ་མི་འདུག་བསྐྱར་སྦྱོང་དྲི་ཚིག་ནང་། དེ་ནས་རོགས་ས་ཅིག་ཡིན་འདུག་ཨ། བསྐྱར་སྦྱོང་དྲི་ཚིག་ཆུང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 ་རེད་འདུག་ཨ། ད་ངས་འདུག་སེ་ལབ་རེད་ད། སྲོག་རྩ་དཀར་ནག་གི་སྡོང་པོ་དེ་གནས་གང་དུ་ཆགས་ཡོད་དམ། སྲོག་རྩ་དཀར་ནག་གི་སྡོང་པོ་དེ་གནས་གང་དུ་ཆགས་ཡོད་དམ། ལོ། ད་ལྟ་ཁྱེད་རང་རྣམ་པ་དྲིས་ན་ལབ་ཐུབ་ཀྱི་རེད། སྲོག་རྩ་དཀར་ནག་གི་སྡོང་པོ་དེ་གནས་གང་དུ་ཆགས་ཡོད་རེད་ཟེར། ལོ། ད། ག་འདྲ་སྐྱོན་ཆེ་བ་ཟེར་ན། དྲག་ཤུལ་བཤེས་གཉེན་དུ་གསོལ། སྲོག་པ་ཐོབ་ནས་རྩ་ཡི་སྡོང་པོ་ལ། ཡབ་སྲས་ཚུལ་དུ་བསྐྱངས་ལ་དགྱེས་པ་ཡི། བཤད་གྲྭ་དཔེ་ཁྲིད་ས་ཆེན་ཉིད་ཞུས་ཤིག་དོན་སྣོད་རྣམ་དཔྱོད་བྲལ་བའི་མཐར་ཕྱིན་ཞིང་། ལ་ཕྱི་དོན་མངོན་དུ་རྩ་ཞུགས་པའི། ཀླད་པ་རྩ་ནི་ཀླད་པ་རྩ་ཡི་རྒྱ་མཚོ་ཆེན་པོ་ལ། རྩ་བ་རྟག་ཏུ་ཐུར་དུ་བྱ་བ་བྱེད་པའི་ཆུ་རྩ་19ཡོད། དེ་ཡང་དོན་སྣོད་ནང་དུ་འབྲེལ་བ་ཡི་དར་ཡི་ཆ། མ་ཤོད་པ་བྱས་གོ། བས་དེ་ནི་ཕྱི་ལུས་ཀྱང་ལུས་ཟེར་བ་དེ་གི་མ་བྲིས་བྱས་ཟེར། ཧ་ལམ་ལོ་ཐུབ་ཉིན། ཨེ་ཤ་ཨེ་ཤ་མ་ལ། ད་ངས་དེའི་ནང་ལ་ཡ་དེ་བྲིས། གདམས་ངག་གདམས་ངག་འབྲི་ཚུལ་བྲིས། བཤད་གྲྭ་འཕེལ་རྒྱས་ཀྱི་རྩ་ཆེན་24དེ། རེད་པ། འཕར་རྩ་ལས་གྱེས་པ་རེད། ཁྲག་རྩ་ལས་གྱེས་པ་རེད། དེ་གཉིས་ཀ་ལས་གྱེས་པ་རེད། ད། བཤད་གྲྭ་འཕེལ་རྒྱས་ཀྱི་རྩ་ཆེན་24བརྗོད་པ། དེ་ཁྲག་རྩ་ལས་གྱེས་པ་རེད། དེ་འཕར་རྩ་ལས་གྱེས་པ་རེད། དེ་གཉིས་ཀ་ལས་གྱེས་པ་རེད། ད་ནད་རྒྱག་དེ་ནི་ཅི་ཡང་ཡོད་མ་ད་དེ། ལ། ད་ང་ཚོས་རྒྱག་ཐུབ་ཐུབ། ངས་ང་ཚོས་རྒྱག་ཐུབ་ཐུབ། ལ། ད་ཤེས་ངས་ནས་ཟེར་ནས་ད་ངས་ཁྱེད་རང་རྣམ་པ་ཇི་ཚོད་གོ་དེ་བཏང་མེད་ན། ཟེར་ད་དངོས་གནས་དོན་ཅིག་ཟེར་ད་ཤེས་མཁྱེན་ཡོད་པ་དང་མེད་པ། ད་དེ་དེ། ངས་ཁ་ནས་བཤད་ང་མིག་གིས་ཁ་ལས་ལས་མཐོང་བསྡད་པ་རེད་བཟོ་དཀའ་བོ་དེ། ང་རས་འདུག་བལྟས་བལྟས་དེ། སོ་སོ་མ་མོ་འདི་ཁྲ་ལེ་མིན་བསམ་བཟོ་ལྟ་དེ་ངས་བཟོ་ལྟ་སྐོར་ད་དུ་མིག་ནང་མཐོང་གོ་རེད། ཤེས་པ་རེད་པ། མི་ལ་མི་མེད་མི་འདུག་ད་ང་ཚོ་སྐད་ཅིག་བྲིས་ཡོད་ཡིན་ན། ཁོ་ཚོ་ངས་ང་ཚོ་འདི་ཅིག་བྱུང་མ་སོང་། ཁྱེད་རྣམ་པས་ཁ་སང་ག་ས་ཐུང་ཁ་བོ་ད་ལྟ་ངས་རྒྱུགས་ཤོད་རེད། ཁ་སང་གཅིག་སྟོན་ཁ་ཆེན་པོ་ཁོ་ཚོ་མིང་མི་འདུག་ཁོ་ཚོ་ག་འདྲ་བྱས་ཤག་ངས་ཐུང་ཁ་རྒྱུགས་ཤོད་རེད། ཚུར་ཅིག་བསྟན་ཚེ་ཡང་བསྐྱར་ཅིག་ཟེར་བཅུག་གོ་ཡ། ལ་ད་ཚོ་ཧ་གོ་གོ་བ། ཅི་ན་འོ་ད་དེ་རེད། ད་ཡིན་ན་ཁ་ཤས་ཀྱི་བཟོ་འདྲ་དེ་འདྲ་དེ་འདྲ་རེད་བ། ད་དཔེ་ཆ་བཤད་ན་ངས་འདི་ཅིག་བྲིས་པ་རེད། ག་ས་ད་ཟླ་མཚན་དེ་གོ་ནོར་བསགས་རེད། ད་ནི་འདི་ན་ཆོས་འབྱུང་ཟླ་མཚན་གོ་ནོར་བསགས་རེད་བསམ་ཚུལ་སོང་། ད་མི་འདུག་ད་དེའི་ནང་ད་ཡོངས་རྫོགས་ངས་བྱུང་ད་དེ་གི་ཡོངས་རྫོགས་བྲིས་པ་རེད་ཟེར་ལབ་ཤག་ད་དེ་རེད། ཁ་ཤས་གོ་ནོར་བསགས་པ་བྲིས་ཤག་དེ་བྲིས་པ་ཁ་ཤས་བསམ་ཚུལ་བསགས་པ་ཡོངས་རྫོགས་བྲིས་པ་རེད་ཟེར་ཁོ་བསྟན་ཤག་ད་དེ་པ། ད་མི་འདུག་ད་དེ་རང་ཨེ་ལས་ཡིན་ཁོ་ག་ཉོག་ནང་ཟེར་བ་མེད། ཡིན་གོ་ཆོག་དེ་མེད་སྔོན་ནང་དེ་བསམ་ཚུལ་བསགས་པ་ཡིན་གསལ་པོ་ད་ག་རང་གསུངས་རེད། འདི་ཁོས་བཤད་བཤད་རེད་ཟེར། ཁོ་ཉན་ཡག་པོ་མ་སྐྱོང་ར་ཉན་ཅིག་རེད་ཟེར། བས་ག་ལས་ཤེས་ལོ། ད་དེའི་ས་རུ་འདི་རེད། ད་དགོངས་པ་བཞེས་རོགས་གནང་ད་ཤག་རེད་པ། ད་དེ་སློབ་དཔོན་གྱི་དེ་ན་ཡན་ལག་བརྒྱད་པའི་ནང་ལ་ག་འདྲ་གསུངས་པ་རེད་ཟེར་ན། དང་པོའི་ཞག་གསུམ་11ལ་ཉེ་འཁོར་བྱེད་པ་ནི་རྨད་དོ་ཞེས། རྨད་དོ་ཞེས་ཟེར་ཏེ་རྨད་དོ་ཞེས་འོ་འདི་གསུངས་རེད། འདི་ཞག་11པ་དེ་ནི་དེ་འདྲའི་རྨད་པའི་ཞག་བཞག་གནང་བའི་རྒྱུ་མཚན་ག་རེ་ཟེར། ལོ། དེ་དང་། འོ་འདི་དེ་འདྲ་ཅིག་རེད། ཁུ་ཁྲག་སེམས་གསུམ་ལས་ཞེས་ཁུ་བ་དང་ཁྲག་གཉིས་ལ། འདི་ས། ཁྲག་གཉིས་པོ་རེད་པས། ན། མ་རེད། ཁུ་བ་དང་ཁྲག་ཁུ་ཁྲག་གཉིས་ལ་ཟེར་བས། གཉིས་ལ་ཟེར་བས། གཉིས་ལ། རང་རང་སོ་སོའི་སེམས་ཁམས་ཀྱི་ཁྱད་ཆོས་ལྡན་ཡོད་དམ་མེད། ཕ་མའི་རེད་པས། ཕ་མའི་སེམས་ཁམས་ཀྱི་ཁྱད་ཆོས་ཡོད་རེད་ཡོད་མ་རེད་ས་བརྗོད་རེད་བ། སེམས་ཁམས་ཀྱི་ཁྱད་ཆོས་ཡོད་རེད་ཡོད་མ་རེད་ས་བརྗོད་རེད་བ། བྱས་ཙང་འོ་དེ་དགོངས་པ་དེ་བཞེས་དགོས། ད་དགོངས་པ་དེ་བཞེས་དགོས། ཁྱེད་ཚོ་དགོངས་པ་དེ་བཞེས་དགོས། བྱས་ཙང་ད་དེ་རིང་འདིའི་ནང་ལ་ཡང་ང་ཚོས་ད་ལྟ་དེ་འདྲས་ཅིག་བཤད་ཀྱི་ཡོད་རེད་བ། ད་ལྟ་ངས་ཤ་མོ་གི་ཚིག་ཅིག་བཤད་དགོས་ཨང་། རེད་བ། ད་ལྟ་རང་གི་སེམས་ལས་སྐོམ་པོའི་གཏམ་ཞིག་བྱུང་ས་གཅིག་བྱས། རེད་བས། ད་འདི་ན་ས་ལས་ཤ་དང་རུས་པ་སྣ་གཅིག་སྐྱེས་ས་ཅིག་ཡོད་རེད་བ། མི་དགེ་འབྲས་བུའི་ནང་ལ། ད་ཡི་གེ་རྒྱུའི་ནང་ལོགས་ལ། རེད་བ། ཁུ་ཁྲག་སེམས་གསུམ་ས་ཅིག་ཡོང་གི་ཡོད་རེད། ཁུ་ཁྲག་སེམས་གསུམ། ལོ། ཅི་ལྟར་ང་རང་ཚོ་གིས་ད་ལྟ་དགོངས་པ་བཞེས་དུས་ཙམ་ནས་ཡིན་གཅིག་མིན་གཅིག་དེ་བསམ་བློ་དང་ང་རང་ཚོ་གཞུང་འདི་ཞེ་དྲག་རྒྱ་ཆེན་པོ་ཡོད་རེད། དགོངས་པ་བཞེས་ཡ་དང་འདི་བཞེས་ཡ་དེ་དངོས་གནས་དྲང་གནས་ཀྱི་ཞེ་དྲག་རྒྱ་ཆེན་པོ་ཡོད་རེད། ཕྱོགས་ཡོངས་ནས་དགོངས་པ་བཞེས། ང་རང་འདི་སང་ཅིག་གའུ་ལོ་དེ་དང་སྤྲོ་ཏོག་ད་ཅིག་ཡོད་རེད་བ། རེད་པས། དགོངས་པ་བཞེས་དགོངས་གཞི་དེ་རྒྱ་ཆེན་པོ་ཡོད་རེད། བྱས་ཙང་ང་ཚོས་ག་རེ་ཟེར་རྒྱུའི་ནང་ལོགས་ལ་ལུས་ཆགས་པའི་རྒྱུ་དེ་གཙོ་བོ་དེ་ཁུ་ཁྲག་གཉིས་དང་བར་དོའི་རྣམ་པར་ཤེས་པ་ཡིན། རེད། བར་དོའི་རྣམ་པར་ཤེས་པ་ཁྱེད་དུ་ཨང་། བྱས་ཙང་། བར་དོའི་རྣམ་པར་ཤེས་པ་ཁོ་རང་ཡང་ནུས་པ་ཅིག་ཡོད་གསུངས་སོ། ཁུ་ཁྲག་གཉིས་ཁུ་ཁྲག་གཉིས་ལ་ནུས་པ་ཅིག་ཡོད་གསུངས། ཁྱེད་དུ་ཨང་། བྱས་ཙང་ང་ཚོའི་མིའི་གཟུགས་པོ་གཅིག་གྲུབ་དུས་ད་ནས་སེམས་ཁམས་ཀྱི་ནུས་པ་དེ་ཡོད་རེད་ལ། ཁུ་ཁྲག་གི་ནུས་པ་དེ་ཡོད་རེད་ཟེར་ཁྱེད་དུ་ཨང་།